ཉན་ཐོས་ཞི་བ་སོགས་ནི་ཀུན་ཤེས་ཉིད་ཀྱིས་ཉེར་ཞིའི་བདེ་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དག་ཡང་དག་བདེན་པས་མཐོང་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ། Now, historically, I think in the translation of Sanskrit in foreign language, perhaps main language is Chinese language, then Tibetan language. And from Chinese, then Korea, Japan, Vietnam. Still in Korea and Japan and I think Vietnam, there's still those texts, I think, mainly use the Chinese sort of language like that. So between these two, Chinese translation and Tibetan translation, the Chinese translations are much earlier, at least I think four centuries earlier. So whenever I give teaching to, of course, to Indian, and then Sri Lanka or this Theravada country, and also Chinese and Korean and Vietnamese, Japanese, historically they are senior student of Buddha, Buddha Shakyamuni. So we Tibetan are junior or younger student. So therefore, it is our moral responsibility to make salutation to those elder student. So now already we had a Chinese chanting. So Buddha's teaching, like any other teaching, there's very much emphasis on compassion. And compassion is the basis of non-violence. And that is something common to all different traditions. So therefore, all these major traditions are not only ancient tradition, but also still relevant to today's world. Then, Buddhist case, the firstly concept of law of causality, as I mentioned before yesterday, and also the concept everything interdependent. So that concept really helpful to, I think, modern world. This is the interdependency. I mean, the reality, everything interdependent. The climate sort of change, all this global warming and everything, because of interdependency, things like that. So entire 6 billion human beings' future much related with the sort of, what's it, the ecology, these things. So the concept of interdependency give us some kind of holistic sort of perception. So this idea come from Buddha Dharma, but I think very, what's it, applicable or related in various sort of field today, like global economy and also environment issue and international relations and family well-being and physical well-being, everything. So there are many elements. So we cannot take just one event. Everything is due to that. It's not. Whether positive or negative, whatever, it depends on many other factors and also previous causes, conditions. So this concept provide us some kind of a wider sort of perspective, seeing something happen here immediately, oh, because of this, because of that, because of previous sort of events, now these things happen. So that very helpful to maintain peace of mind. Usually, anger, say, towards one particular target. It's almost like independent, absolute. So therefore, once we develop this kind of holistic sort of view, and even though that negative event, say, gives us some kind of irritation or unhappiness, but it causes, it depends on, it due to many other factors. So then anger, now difficult to find absolute target. So firstly, first our reaction, oh, that main event, oh, that's target, anger. Then second thought is, now that happened because of this, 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 and this. Then anger, then loss, independent target. It is useful. So therefore, this idea come from Buddhism, but something useful in our daily life. ཡ་ཡ། ད་དེ་རིང་ངས་དེ་ཊེསི་ཡིན་ད། ངས་དང་པོ་དེ། ད་མགོན་པོ་ཀླུ་སྒྲུབ་ཀྱིས་མཛད་བཞག་པའི་བྱང་ཆུབ་སེམས་འགྲེལ། དེ་ངས་མར་འགོ་བཙུགས་ན། བྱང་ཆུབ་སེམས་འགྲེལ་ཟེར་ད་དེ། གསང་འདུས་རྩ་རྒྱུད་ཀྱི་ཚིག་དངོས་པོ་ཐམས་ཅད་དང་བྲལ་བ། ཕུང་པོ་ཁམས་དང་སྐྱེ་མཆེད་དང་། གཟུང་དང་འཛིན་པ་རྣམ་སྤངས་པ། ཆོས་བདག་མེད་པ་མཉམ་ཉིད་པའི། རང་སེམས་གཟོད་ནས་མ་སྐྱེས་པ། སྟོང་པ་ཉིད་ཀྱི་རང་བཞིན་ནོ་ཟེར་ཡག་གི་རྐང་པ་ལྔ། ད་གསང་འདུས་ལེའུ་གཉིས་པའི་ནང་གི་ཚིག་ཆགས་བསྡད་པ་རེད། དེའི་འགྲེལ་པ་རེད་ད། བྱ་བ་ད་འདི་གི་ད་འགྲེལ་པ་འདི་ཨ་ནི་ད་སྐབས་འདིར་བྱང་ཆུབ་ཀྱི་སེམས་གསུང་དུས་ཙང་ནས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་འདི་གསུང་གི་ཡོད་རེད། ཙང་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ད་འདི་དོན་དམ་སེམས་བསྐྱེད་ཀྱི་ངོ་བོར་སྐྱེས་པ་ལ་ཡུལ་སྟོང་པ་ཉིད་ངེས་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། བྱང་ཆུབ་ཀྱི་སེམས་ཀྱི་ད་བྱང་ཆུབ་སེམས་ཁྱད་པར་བ་ད་དོན་དམ་བྱང་ཆུབ་ཀྱི་སེམས་ད་གསལ་པོ་རེད། ད་གང་ལྟར་གཉུག་སེམས་ལྷན་ཅིག་སྐྱེས་པའི་ད་ག་སོགས་རེད་པ་གི་ད་རིག་པ་ཀུན་ཏུ་བཟང་པོ་ཟེར་ལབ་ནས་འགྲིག་གི་རེད། དེ་འདྲའི་གི་ད་བློ་དེ་ཨ་ནི་ད་ཡུལ་སྟོང་པ་ཉིད་དེ་ཉིད་ད་རྩལ་དུ་བཏོན་ནས་གསུང་གི་ཡོད་རེད། ཡུལ་ཅན་ཡེ་ཤེས་ཀྱི་ཁྱད་པར་དེ་ཡང་གསང་སྔགས་ཀྱི་གཞུང་སྤྱི་ལ་མར་ད་ཡོང་བསྡད་ཀྱི་ཡོད་རེད་པ། ད་ལྟ་འདི་བྱང་ཆུབ་སེམས་འགྲེལ་ཟེར་ཡག་གི་ཁོ་འགྲེལ་པ་འདི་གི་བཤད་གཞི་གཙོ་བོ་རུ་དེ་ཡུལ་སྟོང་པ་ཉིད་དེ་བྱས། དེ་དང་ཆབས་ཅིག་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་དོན་དམ་སེམས་བསྐྱེད་ཀྱི་རང་བཞིན་ལ་འགྱུར་བ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་གསུང་གི་ཡོད་རེད། བྱང་ཆུབ་སེམས་འགྲེལ་དེ་ཉུང་ཉུང་ནུས་པ་ཆེན་པོ་ཞེ་པོ་ཅིག་ཡག་པོ་རེད་ཤག་བྱས་ཙང་འོ་ད་དེ་འགྲེལ་པ་སྐྱོན་ས་དེ་ཡང་ད་གསང་འདུས་རྩ་རྒྱུད་ཀྱི་ད་ཚིག་དེ་བྱས། ད་གསང་འདུས་རྩ་རྒྱུད་ཀྱི་ཚིག་དེ་ཨ་ནི་སྤྱིར་གསང་འདུས་པའི་རྩ་རྒྱུད་ཀྱིས་མཚོན་པའི་ད་གསང་སྔགས་བླ་མེད་ཀྱི་རྒྱུད་སྡེ་ལ་ཡ་ ཨ་ནི་སྦས་རྒྱུད་ཟེར་ཡ་ཅིག་དང་སྲས་རྒྱུད་ཟེར་ཡ་ཅིག་གཉིས་ཡོང་གི་ཡོད་རེད། གསང་འདུས་པའི་རྒྱུད་དེ་སྦས་རྒྱུད་ཡིན་པ་རེད། སྦས་རྒྱུད་ལ་ཨ་ནི་ག་ཚོད་རེད་ཕར་རྒྱས་པར་བཀྲལ་ན་མཐའ་དྲུག་ཚུལ་བཞི་དེ་འདྲ་གི་ཐོག་ནས་བཤད་དགོས་ཀྱི་ཡོད་རེད། ས་ད་ཨ་མདའ་འདི་ཕལ་ཆེར་མཐའ་དྲུག་གི་ནང་གི་གོང་མིན་གྱི་བཤད་པ་ཡིན་པ་ཡོད། ཕལ་ཆེར་གོང་མིན་གྱི་བཤད་པ་འགྲོ་གི་ཡོད་རེད། ས་འདུག་ཟེར་ནས་ད་ཨ་མདའ་འདི་གི་ཚིགས་བཅད་འདི་གི་ད་འགྲེལ་པ་དེ་མར་སྐྱོན་ཡོང་གི་ཡོད་རེད། ཡང་ཕྱོགས་གཅིག་ནས། ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་ཟེར་འདི་གཉིས་པོ་འདི་ད། འདི་གཉིས་པོ་འདི་གི་ད་སྒོམ་ཡག་གི་གོ་རིམ་བཤད་པ་ཡིན་ན། དབུ་མ་རྒྱན་གྱི་ནང་ལ་གསུངས་པ་ནང་བཞིན། བྱང་ཆུབ་སེམས་དཔའ་དབང་པོ་རྣོན་པོ་ཡིན་ན། ད་བྱང་ཆུབ་སེམས་དཔའི་རིགས་ཅན། ད་དབང་པོ་རྣོན་པོ་དེ་གིས་ཨ་ནི་སྔོན་ལ་སྟོང་ཉིད་ཀྱི་ལྟ་བ་གཏན་ལ་ཕབ། དེ་ལ་བརྟེན་ནས་ཨ་ནི་ཨ་ད་འདི་ནང་ལ་ཡོད་རེད་འདྲ། ཤོ་ལོ་ཀ་73། འདུག་ག་དེ་ལྟར་སྟོང་པ་ཉིད་འདི་ནི་རྣལ་འབྱོར་པ་ཡིས་བསྒོམས་བྱས་ན། གཞན་གྱི་དོན་ལ་ཆགས་པ་ཡི། གཞན་གྱི་དོན་ལ་ཆགས་པའི་བློ་འབྱུང་བར་འགྱུར་བ་ཐེ་ཚོམ་མེད་གསུངས་པ་འདི་རེད། དབང་པོ་རྣོན་པོ་ཚོ། སྟོང་ཉིད་ཀྱི་ལྟ་བ་བསྒོམས་ནས། དེས་སྡུག་བསྔལ་གྱི་རྩ་བ་མ་རིག་པ་ཟེར་དེ་དེ་ཞེན་ཡུལ་སུན་ཕྱུང་ཐུབ་ཡ། ཞེན་ཡུལ་སུན་ཕྱུང་བའི་སྒོ་ནས་མ་རིག་པ་མེད་པ་བཟོ་ཡ་ཅིག་མེད་པ་བཟོ་ཐུབ་ཡ་ཅིག་གི་མཐོང་ཡོང་དུས་ཙང་ནས་མ་རིག་པ་སྤངས་པའི་ཐར་པ་ཟེར་ཡ་ཅིག་ཡོད་སྲིད་པ། མ་རིག་པ་སྤངས་པའི་གྲོལ་བ་ཐར་པ་ཟེར་ཡ་ཅིག་ཐོབ་ཏུ་རུང་བ་ཅིག་མཐོང་ཡོང་དགོས་པ། དེས་ཉོན་མོངས་པའི་གཡུལ་ལས་རྒྱལ་བའི་ཐར་པ་མངོན་དུ་བྱ་འདོད་ཀྱི་བློ་སྐྱེ་ཡོང་དུས་ངེས་འབྱུང་བསམ་པ་ཟེར་ཡ་དེ་རེད། ད་ངེས་འབྱུང་བསམ་པ་དེ་གཞན་གྱི་སྟེང་དུ་ཕར་སྦྱར་བྱས། སེམས་ཅན་གཞན་སྟེང་དུ་ཡང་ཐར་པ་འགྲུབ་རུང་ཡིན་པ་ཞིག་མཐོང་ཡོང་དུས་ཙང་ནས། ད་ཐར་པ་འགྲུབ་རུང་ཡིན་གྱི་ཡིན་གྱི་ལ། ད་ཉོན་མོངས་སྤོང་དུ་རུང་བ་ཞིག་ཡིན་གྱི་ཡིན་གྱི་ལ། ཉོན་མོངས་པའི་བྲན་གཡོག་བྲན་གྱི་ནང་གི་ཡང་བྲན་ཁོལ་པོ་ལ་སོང་བྱས། ད་སྡུག་བསྔལ་མི་འདོད་བཞིན་དུ་སྡུག་བསྔལ་གྱིས་མནར་ནས་ཡོད་དེ། བདེ་བ་འདོད་བཞིན་དུ་བདེ་བས་ཕོངས་ནས་ཡོད་དེ་བའི་ངང་ཚུལ་འདི་མཐོང་ཡོང་དུས་ཙང་ནས་སྙིང་རྗེ་བློ་སྐྱེ་ཡོང་དགོས། ཕྱི་ནང་བ་འདི་གསུང་གི་ཡོད་ར་འདི་དེ། རྣལ་འབྱོར། དེ་ལྟར་སྟོང་པ་ཉིད་འདི་ནི་རྣལ་འབྱོར་པ་ཡིས་བསྒོམས་བྱས་ན། གཞན་གྱི་དོན་ལ་ཆགས་པའི་བློ་འབྱུང་བར་འགྱུར་བ་ཐེ་ཚོམ་མེད། གཞན་གྱི་དོན་ལ་ཆགས་པ་ཟེར་ཡག་གི་ཆགས་པའི་ཚིག་འདི། ད་འགྲེལ་པ་སློབ་དཔོན་སེང་གེ་བཟང་པོ་འགྲེལ་པ་དོན་གསལ་གྱི་ཚིག་ནང་ལ་ཡང་འགྲོ་ལ་ཆགས་པས་ཀུན་ཆགས་མཛད་ཟེར་ཡག་ཚིག་ཅིག་འདུག་བ། སེམས་ཅན་ལ་བརྩེ་བ། སེམས་ཅན་ལ་མཐའ་གཅིག་ཏུ་བས་གཅེས་ཤིང་ཕངས་པའི་བློས་དེ་བས་ཁ་སོར་བས་ནམ་ཡང་ད་མི་འདོར་བ། ནམ་ཡང་བློས་མི་འདོར་བ། དེ་འདྲས་ཀྱི་ད་ཆགས་པའི་བློ་ཞེས་གསུངས་པ་རེད། གང་ལྟར་སྙིང་རྗེ་ཟེར་ཡ་དེ་ཆགས་པ་ཟེར་ཏེ་གཞན་གྱི་དོན་ལ་ཆགས་པའི་བློ་འབྱུང་བར་འགྱུར་བ་ཐེ་ཚོམ་མེད། དེ་ད་ག་ནང་བཞིན་གྱི་དེ། ཞུ་བ་ཚོས་འདི་དབུ་མ་རྒྱན་གྱི་ནང་ལ་ཡང་ཡང་དག་ཤེས་བརྩོན་སྔོན་བཏང་སྟེ། དོན་དམ་རྣམ་པར་ངེས་གྱུར་ནས། ལྟ་ངན་ཐིབས་ནས་འགྲོ་དོན་ལ། སྙིང་རྗེ་ཀུན་ཏུ་བསྐྱེད་ནས་སུ། འགྲོ་དོན་བྱེད་པ་དཔའ་གྱུར་པ། ཞེས་སོགས་གསུངས་པ་ནང་བཞིན་གྱི་བྱང་ཆུབ་སེམས་དཔའ་དབང་པོ་རྣོན་པོ་ཚོས་སྟོང་ཉིད་ལྟ་བ་སྔོན་ལ། སྟོང་ཉིད་ལྟ་བ་གཏན་ལ་ཕབ་ཡག་དེ་སྔོན་ལ་བཏང་། དེ་ལ་བརྟེན་ནས་ཐར་པའི་གོ་བ་རྙེད། དེ་ལ་བརྟེན་ནས་རང་གི་ངོས་ནས་ངེས་འབྱུང་བསམ་པ་སྐྱེ་ཡ། གཞན་སྟེང་ནས་དེ་ག་ས་ཆེ་བོ་དེ་སྙིང་རྗེ་བསམ་པ་སྐྱེ་ཡ། ད་ལྟ་སྙིང་རྗེ་ཆེན་པོ་རེད། ད་སྙིང་རྗེ་ཆེན་པོ་སྐྱེ་ཡག་གི་བསམ་པ། དེ་བཞིན་དུ་བྱང་ཆུབ་དོན་གཉེར་གྱི་བློ་དེ་སླེབས་ཡོང་གི་འདུག་ག་སྟོང་ཉིད་ཀྱི་ལྟ་བ་མེད་ན་ཁག་པོ་རེད། ད་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ཡིན་པ་རེད་བསམ་པ་རེ་ཞིག་མ་གཏོགས་ཞག་ཞག་བསམ་བློ་འཁོར་ཡ་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་དེའི་ཁྲིད་སྟངས་དེ་བྱང་ཆུབ་སེམས་བསྐྱེད་ཀྱི་ཁྲིད་སྟངས་དེ་དབང་པོ་རྣོན་པོའི་ཁྲིད་སྟངས་དེ་རེད། ད་ཡང་དབང་པོ་རྟུལ་པོ་ཚོས་བྱང་ཆུབ་སེམས་སྔོན་ལ་སྦྱངས། བྱང་ཆུབ་སེམས་སྔོན་ལ་བསྐྱེད། དེ་ནས་རིམ་པས་བྱས་ནས་ཨ་ནི་ཚོགས་ལམ་ཆུང་ངུ་ཚོགས་ལམ་འབྲིང་ག་དུ་བ་ནས་ཨ་ནི་ད་སྟོང་ཉིད་ཀྱི་ལྟ་བ་གི་ག་སོགས་རེད་རྟོགས་ཡ་ཞེས་གསུངས་བྱས་དེ་འདྲ་ཡིན་པ་རེད། ཟེར་གྱི་འདུག་ག་ད་བཅོམ་ལྡན་འདས་ཀྱིས་ཨ་ནི་ཆེད་དུ་བྱ་བའི་ད་བཅོམ་ལྡན་འདས་ཀྱིས་མདོ་གསུང་ཡག་གི་ཆེད་དུ་བྱ་བའི་ད་གདུལ་བྱ་དེ་ད་ཐེག་ཆེན་ཟེར་བ་མི་འདྲ། ད་བར་ཐེག་ཆེན་གྱི་ཆོས་གསུང་སའི་ཆེད་དུ་བྱ་བའི་གདུལ་བྱ་དེ་དབང་པོ་རྣོན་པོའི་དབང་དུ་བྱེད་དགོས་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བསྟན་པ་སྤྱིའི་དབང་དུ་བྱས་ནས་བཤད་པ་ཡིན་ན་ཀླུ་སྒྲུབ་ཀྱི་ཁྲིད་སྟངས་དེ་དཔེ་ཡག་པོ་རེད་ཤག་ད་སྟོང་ཉིད་ལྟ་བ་གཏན་ལ་ཕབ་ཡག་དེ་སྔོན་ལ་བཏང་། དེ་ནས་བྱང་ཆུབ་སེམས་ཀྱི་ཐབས་ཀྱི་ཉམས་ལེན་བྱ་ཡག་དེ་དེ་ བསྟན་པ་སྤྱིའི་དབང་དུ་བྱས་པ་ཡིན་ན། བསྟན་པ་སྤྱི་བཙན་གྱི་དབང་དུ་བྱས་པ་ཡིན་ན། ད་ཡང་གང་ཟག་སྒོས་བཙན་གྱི་དབང་དུ་བྱས་པ་ཡིན་ན། དཔེ་ཡང་དེ་ག་ཚོད་བློ་སྦྱང་མ་ཐུབ་མཁན་རིགས་ལ་ཡ་ད་ངས་ལ་ཅི་ཡང་ངེས་འབྱུང་བསམ་པ་དེ་ཚོའི་ཐོག་ནས་མར་ཁྲིད་བྱས་ཡོང་ཡ་ཡོང་གི་རེད་པ་ད། ཨ་དེ་འདྲ་རེད་ཤག་དེ་གནད་འགག་ཆེན་པོ་ཞིག་རེད། ད་དྲི་བ་དེ་གནད་འགག་ཆེན་པོ་ཞིག་རེད། ད་དབུ་མ་བཞི་བརྒྱ་པའི་ནང་ལ། ཨཱརྱ་དེ་བའི་དབུ་མ་བཞི་བརྒྱ་པའི་ནང་ལ་ཡ་དེ་གསུངས་འདུག་ག་སངས་རྒྱས་ཀྱིས་གསུངས་ལྐོག་གྱུར་ཆོས། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ཏེ། འདི་ཉིད་ཁོ་ནར་ཡིད་ཆེས་བྱ། གོ་སོང་། སངས་རྒྱས་ཀྱིས་གསུངས་པའི་ཨ་ནི་ལྐོག་གྱུར་གྱི་དོན། དཔེར་ན་ང་ཚོ་ཐར་པ་ཟེར་ལབ་ན་ལྐོག་གྱུར་བ། ང་ཚོ་ལམ་སང་འཚོལ་ཐུབ་ཡ་མི་འདུག་བ། ད་ཁོ་ད་རིགས་པས་བསྒྲུབས་ནས་ད་ཐར་པ་སྒྲུབ་དགོས་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ད་ཐར་པ་སྒྲུབ་ཡག་གི་སྒྲུབ་བྱེད་དེ་ཉོན་མོངས་ཟད་རུང་ཡིན་པ་ཞིག་སྒྲུབ་དགོས་རེད་བ་ད། ས་དེ་འདྲ་ཡིན་དུས་ཙང་ནས་ད་ཉོན་མོངས་ཟད་རུང་ཡིན་པ་ཟེར་ཡ་དེ་གི་སྒྲུབ་བྱེད་མཐར་ཐུག་རུ་དེ་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པ་ཟེར་བཤད་ཀྱི་འདུག་བ། མྱང་འདས་ད་སྤྱིར་བཏང་མྱང་འདས་མང་པོ་ཡོད་རེད་དེ། ཡིན་ནའི་དེ་ནང་ནས་ད་མྱང་འདས་བཞི། རང་བཞིན་མྱང་འདས། ལྷག་བཅས་མྱང་འདས། ལྷག་མེད་མྱང་འདས། མི་གནས་པའི་མྱང་འདས་ཟེར་མྱང་འདས་བཞི་གསུངས་འདུག་བ། བྱས་ཙང་ཀ་མྱང་འདས་ཕྱི་མ་གསུམ་པོ་དེ་མྱང་འདས་ངོ་མ་རེད་ད། མྱང་འདས་ཕྱི་མ་གསུམ་པོ་དེ་ཡོང་ཡག་གི་གཞི་རུ་དེ་རང་བཞིན་མྱང་འདས་ཟེར་ཡ་དེ། ཆོས་ཐམས་ཅད་སྐྱེ་བ་མེད་པ་འགག་པ་མེད་པ་ཟེར་ཡ་དེ་རང་བཞིན་མྱང་འདས་བཤད་ཡོང་འདུག་བ། རང་བཞིན་གྱིས་སྟོང་པ་དེ་དེ་རང་བཞིན་མྱང་འདས་བཤད་ཡོད་ས། རང་བཞིན་མྱང་འདས་ཡོད་ནས་ཨེ་ནི་ད་དྲི་མ་གློ་བུར་བ་ཡིན་པ་ཞིག་ཨེ་ནི་གྲུབ་ཐུབ་འདུག་བ། ད་དྲི་མ་གློ་བུར་བ་ཡིན་པ་སྒྲུབ་ཡག་ལ་ཡང་གཉིས་སུ་ཕྱེ་བཞག་དྲི་མ་འདི་ཡི་དེ་ཕྱིན་ཅི་ལོག་པའི་བློ་ཡིན་པ་དེ་སྒྲུབ་ཡག་གཅིག་དེ་ནས་སེམས་རང་བཞིན་གྱིས་འོད་གསལ་བ་ཡིན་པ་དེ་སྒྲུབ་ཡག་གཅིག་དེ་གཉིས་ཀྱི་ཐོག་ནས་ཨེ་ནི་དྲི་མ་གློ་བུར་བ་ཡིན་པ་སྒྲུབ་དགོས་པ་རེད། ད་སེམས་རང་བཞིན་གྱིས་འོད་གསལ་བ་ཡིན་པ་དེ་ཁ་སང་ལབ་ཡག་གི་འཁོར་ལོ་རིམ་པ་གསུམ་པ་དེ། དེ་བཞིན་གཤེགས་པའི་སྙིང་པོའི་མདོ་སྡེ་པའི་ནང་ནས་སེམས་རང་བཞིན་གྱིས་འོད་གསལ་བ་དེ་སྒྲུབ་ཡོང་གི་འདུག་བ། རྒྱུད་བླ་མའི་ནང་ལ་ཡང་། དྲི་མ་གློ་བུར་བ་ཉིད་དང་། ཡོན་ཏན་རང་བཞིན་ཉིད་བསྟན་ཕྱིར་ཟེར་ནས་གསུང་ཡག་དེ། ད་འདི་རེད། བྱས་ཙང་སེམས་རང་བཞིན་གྱིས་འོད་གསལ་བ་དེ། སེམས་རང་བཞིན་གྱིས་འོད་གསལ་བ། རྟོག་ཚོགས་ཀྱི་རིགས་དེ་གློ་བུར་བ་རེད། ད་ལྟ་རྫོགས་ཆེན་གྱི་ཆོས་སྐད་ལ་བཤད་པ་ཡིན་ན། ཅིག་གཞི་དབྱིངས་ལབ་དུས་ད་དེ་སྤྲོས་པ་མཐའ་དག་ཞི་བསྡད་མཁན་ཞིག་ཆགས། ད་གཞི་ལས་རྩལ་གཞི་སྣང་ཤར་ཡོང་། གསང་འདུས་ཀྱི་ཆོས་སྐད་ལ་བརྩིས་པ་ཡིན་ན། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ལས་ཨེ་ནི་སྣང་བ་གསུམ་མཆེད་བྱས། དེ་ལ་བརྟེན་ནས་རང་བཞིན་བརྒྱད་ཅུ་ཀུན་རྟོག་ཟེར་ཡ་དེ་མཆེད་ནས་ཡོང་གི་འདུག་བ། བྱས་ཙང་ཀ་རང་བཞིན་བརྒྱད་ཅུ་ཀུན་རྟོག་དེ་ཚང་མ་ལ་ད་ག་ལ་སྣང་བ་གསུམ་དེ་དེ་སྤྲོས་པའི་ཆ་དེ་རེད་འདུག་བ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་དབྱིངས་ལ་ཡང་ད་གནས་པ་ཡིན་ན། དེ་ལས་སླར་ག་སོགས་ཡ་ལུགས་ལྡོག་གི་སྣང་བ་ཤར་ཡ་མེད་པ་བྱས་བྱས་ནས་གནས་པ་ཡིན་ན། དེ་ཡེ་ཤེས་ཆོས་ཀྱི་སྐུ་ཟེར་དེ་ཆགས་བསྡད་ཡོད་རེད་བ། ས་ད་སྤྲོས་པ་མཐའ་དག་ཞི་འདུག་བ། ས་དེ་འདྲ་ཡིན་དུས་ས་ནས་སྤྲོས་པའི་ཚོགས་དེ་དེ་དགེ་མི་དགེ་ག་རེ་ཡིན་ནའི་ཅིག་དེ་འདྲའི་གི་ད་རྟོག་པའི་རིགས་སྤྲོས་པའི་བློ་དེ་དེ་འགག་འགྲོ་འདུག་སྤྲོས་པ་ཉེར་ཞི་ཟེར་ཡག་གི་ཚིག་དེ་སྤྲོས་པ་འདི་ལ་མང་པོ་ཤར་ར། ཅིག་དགག་བྱའི་སྤྲོས་པ་བདག་འཛིན་གྱི་དགག་བྱ་བདེན་འཛིན་པའི་ཨ་ནི་ག་ས་བར་བུ་གའི་བདེན་འཛིན་གྱི་སྤྲོས་པ། ད་ག་ནང་བཞིན་གྱི་ཆོས་ཅན་གྱི་སྤྲོས་པ། གཉིས་སྣང་གི་སྤྲོས་པ། ཀུན་རྟོག་གི་སྤྲོས་པ། ད་གློ་བུར་བའི་སྤྲོས་པ་ཟེར་ན་གློ་བུར་བ་འདི་ཚང་མ་ལོག་འགག་འགྲོ་ཡ་ཅིག་ས་དེ་འདྲ་ཡིན་དུས་དྲི་མའི་རིགས་འདི་ཚང་མ་ལོག་གློ་བུར་བའི་རིགས་རེད་འདུག་བ། འོ་དེ་འདྲ་ཡིན་པ་ཡིན་དུས་ད་འོ་ད་དེ་བཤད་ཡ་དེ་རེད། ས་དེ་འདྲ་ཡིན་དུས། རང་བཞིན་གྱིས་འོད་གསལ་བ། རང་བཞིན་གྱིས་དག་པ་དེ་གཅིག་བྱས། རང་བཞིན་མྱང་འདས་ཞེས་དེ་གཅིག་བྱས། ད་དེའི་ཐོག་ལ་ཨེ་ནི་ག་ས་ཆུང་དེ། ཕྱིན་ཅི་ལོག་གི་བློ་ཞིག་ཡིན་ན། དུས་ནམ་གྱི་ཚེ་ཡང་ཁོ་བོད་ཀྱི་དོན་ལ་ཕྱིན་ཅི་ལོག་ཏུ་རྟོགས་བསྡད་མཁན་གྱི་བློ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་དོན་གྱི་དངོས་པོའི་གནས་ཚུལ་ལས་འགལ་ཏེ་ཡོད་རེད་བ། དོན་གྱི་གནས་ཚུལ་མ་ཡིན་པ་ཞིག་བློ་དེ་བཟུང་བསྡད་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་དོན་གྱི་དངོས་པོའི་གནས་ཚུལ་དེ་ཁོ་ག་དུས་ཡིན་ནའི་ཁོ་རང་དོན་གྱི་གནས་ཚུལ་ཞིག་བསྡད་བསྡད་པ་ཡིན་དུས་ཙང་ནས་དེ་ལ་ཕྱིན་ཅི་ལོག་ཏུ་རྟོགས་བསྡད་མཁན་གྱི་བློ་དེ་ལ་ག་དུས་ཡིན་ནའི་འགལ་ཟླ་ཡོད་རེད་བ། དོན་གྱི་ཡིན་ལུགས་དེ་དང་འགལ་བའི་བློ་ཅིག་ཡིན། དེ་དང་འཛིན་ཁ་སོགས་དེ་ དོན་གྱི་ཡིན་ལུགས་དེ་ལ་ཕྱིན་ཅི་ལོག་ཏུ་འཛིན་མཁན་གྱི་བློ་གཅིག་ཡིན་ཕྱིན་ཆད་ལ། དོན་གྱི་ཡིན་ལུགས་ཇི་བཞིན་ཤེས་པའི་བློ་གཅིག་ག་དུས་ཡིན་ནའི་ཡོང་སྲིད་པ་རེད་བ། བྱས་ཙང་ཀ་དོན་གྱི་ཡིན་ལུགས་ཇི་བཞིན་ཤེས་པའི་བློ་དེ། དོན་གྱི་ཡིན་ལུགས་ཕྱིན་ཅི་ལོག་རྟོགས་བསྡད་མཁན་གྱི་བློ་དེ་ལ་འཛིན་སྟངས་འགལ་བ་རེད་འདུག་བ། གནོད་བྱ་གནོད་བྱེད་རེད་འདུག་བ། གནོད་བྱ་གནོད་བྱེད་ཡིན་པ། གནོད་བྱ་གནོད་བྱེད་ཡིན་པའི་ཐོག་འཛིན་སྟངས་འགལ་བའི་སྒོ་ནས་གནོད་བྱ་གནོད་བྱེད་ཡིན་པའི་ཐོག་ལ། ཕྱིན་ཅི་ལོག་ཏུ་རྟོགས་བསྡད་མཁན་བློ་དེ་ལ་རྒྱབ་རྟེན་ཡོད་མ་རེད་བ། ཁོ་ཕར་རྩད་གཅོད་ཞིབ་ཚགས་ཚགས་བཏང་པ་ཡིན་ན་མི་སེལ་དུ་མི་སེལ་དུ་གཞུག་གུ་ཡལ་འགྲོ་གི་འདུག་བ། དཔེར་ན་ཆོས་དེ་དག་ཆོས་གང་ལ་ཕྱི་ནང་གི་ཆོས་གང་ཡིན་ནའི་ཁོ་བདེན་གྲུབ་ཏུ་འཛིན་པའི་བློ་དེ་ལ་ཕར་བསམ་བློ་བཏང་པ་ཡིན་ན། བློ་དེ་ཇི་ལྟར་བཟུང་བ་ནང་བཞིན་དོན་ལ་གནས་ཡོད་མེད་བསམ་བློ་བཏང་པ་ཡིན་ན། བློ་དེ་མི་སེལ་དུ་མི་སེལ་དུ་མི་སེལ་དུ་ཤུགས་ཆུང་ཤུགས་ཆུང་འགྲོ་བསྡད་ཀྱི་འདུག་བ། ད་བདེན་སྟོང་གི་བདེན་སྟོང་རྟོགས་པའི་བློ་དེ་ག་ཚད་ཕར་བསམ་བློ་བཏང་པ་ཡིན་ན་ངེས་པ་ཤུགས་ཆེ་ཆེ་ཆེ་རུ་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་གནོད་བྱ་གནོད་བྱེད་འཛིན་སྟངས་འགལ་བ་ཡིན་པའི་ཐོག་ལ་གཅིག་དེ་ལ་རྒྱབ་རྟེན་ཚད་མ་ཡོད་བསྡད་པ་དང་གཅིག་དེ་ལ་རྒྱབ་རྟེན་ཚད་མ་མེད་པ་ཡིན་དུས་ཙང་ནས་ཁོས་ད་དྲི་མ་འདི་ཟད་ཐུབ་ཡ་ཡིན་པ་ཅིག་སེམས་ཀྱི་རང་བཞིན་འོད་གསལ་བ་ཡིན་པ་དང་གཅིག་ཕྱིན་ཅི་ལོག་གི་བློ་དེ་ཁོའི་འཛིན་སྟངས་འགལ་བའི་ཨེ་ནི་ག་སོགས་རུ་ཕ་གིའི་གཉེན་པོ་སྟོབས་ལྡན་ཡོད་པ་དེ་གཉིས། ད་དེ་གཉིས་ཀྱི་རྒྱུ་མཚན་གྱི་ཐོག་ནས་དྲི་མ་ཟད་ཡ་ཡིན་བསྡད་པ་དེ་ཐར་པ་འགྲོ་ཡ་ཡིན་བསྡད་པ་དེ་འདུག་སེ་གྲུབ་ཡོང་གི་ཡོད་རེད། བྱས་ཙང་འོ་དེ་འདྲ་ཡིན་དུས། ད་དེ་ག་ས། ཚད་མ་རྣམ་འགྲེལ་ནང་ལ་ཡ། ཨེ་ནི། བླང་དང་དོར་བྱ་དེ་ཉིད་ནི་ག་ས་ཐབས་བཅས། ག་ས། ཐབས་བཅས་ཐབས་བཅས། ད་ཡང་ཚིག་ཡག་པོ་རུང་མི་འདུག་གང་ལྟར་བླང་དང་དོར་བྱ་དེ་ཉིད་དེ་ཐབས་དང་བཅས་པ། ལེགས་པར་སྟོན་ཡོང་དུས་ཙང་ནས་ཨེ་ནི་གཙོ་བོ་ཐར་པ་ཨེ་ནི་སྒྲུབ་པའི་ཚུལ་ལས་བརྩམས་པའི་ལུང་དེ་བསླུ་བ་མེད་པ་བྱེད་ཐུབ་ཀྱི་རེད། དེ་ཡིན་དུས་ཙང་ནས་ཨེ་ནི་ལྐོག་གྱུར་གྱི་དོན་ལ་གསུངས་བཞག་པ་དེ་ཤིན་ལྐོག་རེད་པ། ད་ཕལ་ཆེར་ཤིན་ལྐོག་དེ་ཚོ་རེད། ད་ཤིན་ལྐོག་དེ་ཚོ་གྲས་དེ་ཨེ་ནི་ང་ཚོ་རིགས་པས་སྒྲུབ་ཐུབ་ཡ་ཡོད་མ་རེད་དེ། དེ་ལ་དཔག་ནས་ཨེ་ནི་བོད་ཀྱི་ཡིད་ཆེས་བྱེད་ཐུབ་ཡ་ཅིག་རེད་དེ་གསུང་གི་ཡོད་རེད། གཙོ་བོའི་དོན་ལ་མི་བསླུ་ཕྱིར་གཞན་ལ་རྗེས་སུ་དཔག་པ་ཡིན། རེད་སོང་བ། ད་འདི་འདྲ་ཡིན་ཙང་ད་ད་གི་སི་དེ་གི་མ་རིག་པ་ང་ཚོ་ད་ལྟ་མ་རིག་པའི་གཞན་དབང་ཅན་རེད་བ། མ་རིག་པའི་གཞན་དབང་ཟེར་དེ་གི་མ་རིག་པ་དེ་ང་རང་ཚོའི་རྒྱུད་ཀྱི་ཤེས་པ་དེ་ཡོངས་རྫོགས་ལ་མ་རིག་པ་རེད་ཟེར་གྱི་མི་འདུག་བ། མ་རིག་པ་དེ་སེམས་བྱུང་རེད་བ། སེམས་གཙོ་སེམས་ཤིག་འདུག་ག་ད་སེམས་ལ་ཡང་རྣམ་གྲངས་མང་པོ་ཞེ་པོ་ཆགས་འདུག་ག་དཔེར་ན་མངོན་པ་ཀུན་བཏུས་ནང་ལ་ཡིན་ན་སེམས་བྱུང་81་གསུང་གི་ཡོད་རེད། དེ་དང་དེ་འདྲ་གི་སེམས་བྱུང་གི་རིགས་མང་པོ་བཞག་ཡོད་རེད། གཙོ་སེམས། ད་དེ་ལས་ཅིག་ག་ཚོད་རེད་པ་གི་སེམས་དང་སེམས་བྱུང་དབྱེ་བ་ཕྱེ་ནས་སེམས་ལ་ཡང་ཅིག་ཨ་ནི་རྣམ་པར་ཤེས་པ་དྲུག་འདོད་ཡ་རོ། རྣམ་པར་ཤེས་པ་བརྒྱད་འདོད་ཡ་རོ། དེ་འདྲ་ཡོང་འདུག་ག་ད་སེམས་ཙམ་པའི་གཞུང་ནས་རྣམ་ཤེས་ཚོགས་བརྒྱད་བཤད་ཀྱི་ཡོད་རེད། ཡང་སྔགས་ཀྱི་གཞུང་དེ་འདྲ་ནས་རྣམ་ཤེས་ཚོགས་བརྒྱད་གསུང་གི་ཡོད་རེད་དེ། མིང་མཚུངས་ན་ཡང་དོན་དག་ཁ་ཁ་རེད། མི་འདྲ་བའི་ཁྱད་པར་ཡོད་རེད། ཟེར་བ་ད་དེའི་རིགས་ད་ས་དེ་འདྲ་ཡིན་དུས་ཙང་ནས་རང་གི་བཤད་པ་ཅིག་མིན་ནི་རྣམ་ཤེས་ཀྱི་རིགས་མང་པོ་ཞེ་པོ་ཅིག་འདུག་ག་ཤེས་པའི་རིགས་མང་པོ་ཞེ་པོ་ཅིག་འདུག་ག་ལའང་དེའི་རིགས་ནང་ལོགས་ནས་ད་རིགས་གཅིག་དེ་ད་ཉོན་མོངས་ཀྱི་རིགས་བློ་གང་ཞིག་སྐྱེས་ན་རང་རྒྱུད་ལྡན་གྱི་གང་ཟག་གི་རྒྱུད་མ་སྐྱིད་པ་བཟོས་བསྡད་མཁན་འཁྲུག་ཡོང་མཁན་ཅིག་དེ་མངོན་པ་ཀུན་བཏུས་ནང་ལ་ཡང་ཉོན་མོངས་ཀྱི་མཚན་ཉིད་བཤད་ཡོང་དུས་ཙང་ནས་ཨ་ནི་གང་རྒྱུད་ལ་སྐྱེས་ཡོང་དུས་གང་མངོན་དུ་གྱུར་ཡོང་དུས་ཙང་ནས་བློ་གང་མངོན་དུ་གྱུར་ཡོང་དུས་རྒྱུད་རབ་ཏུ་མ་ཞི་བར་བྱེད་པ། ད་རབ་ཏུ་མ་ཞི་བར་བྱེད་ཡ་དེ་ཕལ་ཆེར་རང་དབང་མེད་པར་རབ་ཏུ་མ་ཞི་བར་བྱེད་པ་ཞིག་ཕལ་ཆེར་རེད། ད་ཡང་སྙིང་རྗེའི་བསམ་པ་རོ། ཅིག་ངེས་འབྱུང་གི་བསམ་པའི་བཟོ་རོ། ཡང་དེ་འདྲའི་གི་ཐོག་ནས་སེམས་མ་ཞི་བ་ཕལ་ཆེར་ཕྲན་བུ་ཆགས་ཡོད་རེད། ཡིན་ནའི་དེ་དང་དུ་བླངས་བྱེད་དགོས་རེད། བློ་སྦྱངས་ནས་ཆེད་མངགས་བྱས་ཡོང་གི་ཡོད་རེད། འདི་ཉོན་མོངས་གློ་བུར་དུ་སྐྱེས་ནས་དེས་རབ་ཏུ་མ་ཞི་བར་བྱས་ཏེ་རང་དབང་མེད་པར་བྱས་སོང་བ། སྙིང་རྗེའི་བསམ་པས་ལུས་ཀྱི་ཕུང་པོ་དང་མིག་ནས་མཆི་མ་འཁྲུག་བྱེད་བསྡད་ཡ་ཅིག་སེམས་འཁྲུག་བསྡད་ཡ་ཅིག་ཡོང་གི་ཡོད་རེད་དེ། དེ་དང་དུ་བླངས་པར་ཁྱད་པར་བཞག་འདུག་བ། ད་དུང་ད་ཕྱོགས་མང་པོ་ནས་བསམ་བློ་བཏང་བ་ཡིན་ན། ཉོན་མོངས་དེ་དེ་ཁོ་རྒྱབ་རྟེན་མ་རིག་པ་བྱས་ཡོང་གི་ཡོད་རེད་བ། སྙིང་རྗེའི་བསམ་པ་དེ་དེ་རྒྱབ་རྟེན་མ་རིག་པ་བྱེད་དགོས་འདུག་བ། རེད་དོ། ད་དེ་འདྲ་ཡིན་དུས་ཙང་ནས་ད་བ་ད་དེ་ཟེར་བ་ད་གཙོ་བོའི་སེམས་དེ་ད་གིན་ཞུས་དེ་ཡག་གི་གསལ་རིག་གསལ་ཞིང་གསལ་ཙམ་རིག་ཙམ་མྱོང་ཙམ་གྱི་བདག་ཉིད་དེ་ཁོ་ལུང་མ་བསྟན་རེད། ས་དེ་འདྲ་ཡིན་དུས་ད་ལྟ་མ་རིག་པ་མངོན་དུ་གྱུར་ནས་བདེན་འཛིན་གྱི་མ་རིག་པ་ལྟ་བུ་མངོན་དུ་གྱུར་ནས་ཡོད་བསྡད་པའི་ཁ་ཐུག་ལས། ཁོ་གཉིས་འབྲལ་རུང་ཟེར་དུ་ཡོད་པ། གཙོ་བོའི་སེམས་དེ་དང་ཁོ་གཉིས་པོ་དེ་སེམས་འབྲལ་རུང་ཟེར་དུ་འདུག་བ། ཁོ་འབྲལ་རུང་མེད་ན། ང་ཚོ་མ་རིག་པའི་གཞན་དབང་དུ་ཡོད་པ་ཟེར་ཡ་འདི་གི་སྐད་ཆས་ བློ་གཅིག་ཡིན་ཕྱིན་ཆད་ལ་མ་རིག་པས་བསླད་བསྡད་པ་ཅིག་ཡིན་པ་ཡིན་ན་ཨ་ནི་སྟོང་ཉིད་རྟོགས་པའི་བློ་ནམ་ཡང་སྐྱེ་ཐུབ་མ་རེད་བ། དེ་གཅིག་འདུག་བ། དཔེར་ན་ང་རང་ཚོའི་བློ་དེ་ཁོང་ཁྲོའི་རང་བཞིན་ཅན་གྱི་བློ་ཅིག་ཡིན་པ་ཡིན་ན་བྱམས་པ་ནམ་ཡང་སྐྱེ་ཐུབ་མ་རེད་བ། ང་ཚོ་བྱམས་པ་སྐྱེ་གི་འདུག་བ། ཁོང་ཁྲོ་ཟེར་ལབ་ན་བདག་མེད་འཛིན་སྟངས་ཅིག་འདུག་བ། བྱམས་པ་ཟེར་ལབ་ན་དེ་ལ་ཡང་ཅིག་ཕན་པའི་རང་བཞིན་ཕན་འདོད་ཡོད་པའི་ཅིག་བློ་ཅིག་རེད་འདུག་བ། བརྩེ་བའི་རང་བཞིན་ཅིག་རེད་འདུག་བ། བདེ་བ་དང་ལྡན་འདོད་ཅིག་རེད་འདུག་བ། གཅིག་དེ་ཧ་ལམ་སྡུག་བསྔལ་དང་ལྡན་འདོད་ཀྱི་བློ་རེད་བ། ཁོ་གཉིས་པོ་དེ་འགལ་བ་རེད་བ། བྱས་ཙང་ཀ་གང་ཟག་གཅིག་གི་རྒྱུད་ལ་ཡུལ་གཅིག་ལ་དམིགས་ནས་བྱམས་པ་དང་ཞེ་སྡང་མཉམ་དུ་ཡོང་ཐུབ་ཀྱི་མི་འདུག་བ། ག་རེ་ཟེར་ན་ཁོ་འཛིན་སྟངས་འགལ་བ་རེད་བ། ས་དེ་འདྲ་ཡིན་དུས་ང་རང་ཚོ་བློ་དེ་ཞེ་སྡང་གི་རང་བཞིན་ལ་ཡོད་པ་ཡིན་ན་དུས་ནམ་ཡང་བྱམས་པ་སྐྱེ་ཤེས་མ་རེད་བ། དེ་སྐྱེ་གི་འདུག་བ། དེ་བཞིན་དུ་ང་རང་ཚོ་བློ་དེ་མ་རིག་པའི་གཞན་དབང་ཅན་བྱས་ནས་མ་རིག་པ་རང་གི་ངོ་བོར་སྐྱེས་བསྡད་ཡོད་ན། དུས་ནམ་གྱི་ཚེ་ཡང་བདག་མེད་པའི་ལྟ་བ་སྐྱེ་ཤེས་མ་རེད་བ། དེ་སྐྱེ་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་དྲི་མ་གློ་བུར་བ་ཡིན་པ་དེ་བསམ་བློ་འཁོར་ཐུབ་འདུག་བ། དེ་སྐྱོན་རང་མི་འདུག་བ། ལས་སླ་འདུག་བ། ད་དཔེ་རུ་ཆ་བཞག་ན་དེ་ཡང་ད་ཨོར་ཀིཌ། ཨོར་ཀིཌ། ཤོག་གུས་བཟོས་བཞག་ཅིག་བྱས། དཔེ་རུ་ཆ་བཞག་ན་ད་ཤོག་གུས་བཟོས་བཞག་པའི་ཨོར་ཀིཌ། དཔེ་ད་ཨོར་ཀིཌ་འདྲ་པོ་ཞེ་པོ་ཅིག་ཨོར་ཀིཌ་ངོ་མ་ཡིན་བསྡད་པའི་བཟོ་འདྲ་ཅིག་ད་ཡོད་བསྡད་པ་ཅིག་ལ་ད་ཧོབ་ཏེ་ཁ་ལ་དེ་ཨོར་ཀིཌ་ཞིག་འདུག་བསམ་ན་ད་ཨོར་ཀིཌ་ཡིན་པ་ལ། ག་ཚོད་རེད། ད་དེའི་ཅིག་དབྱིབས་དང་ཁ་དོག་དང་ཅིག་དེ་འདྲ་གང་ཅིའི་ཆ་ནས་ད་ཨོར་ཀིཌ་རེད་ཤག་བསམ་ནས་དེ་བློ་གཅིག་འདུག་བ། ད་དེ་མི་ཤེས་པ་ཙམ་མ་རེད་བ། ཁོ་ད་བློ་དེ་ཕྱིན་ཅི་ལོག་བློ་རེད་འདུག་བ། ཨོར་ཀིཌ་མིན་པ་ཅིག་ལ་ཨོར་ཀིཌ་ཡིན་པ་ལ་ད་བལྟས་ནས་ད་དེ་ཡིན་ཐག་ཆོད་རེད། དེ་དབྱིབས་དང་ཁ་དོག་དང་ག་ནས་བལྟས་པ་ཡིན་ནའི་རེད་བསམ་པ་ཞིག་ཚོར་བ་ཁ་ཤས་འདུག་བལྟས་བྱས། ད་དེ་བལྟས་ནས་ཨོར་ཀིཌ་རེད་ཤག་བསམ་དྲན་རེད་བ། དེ་ངེས་པ་ཕྱིན་ཅི་ལོག་ཏུ་འཛིན་མཁན་གྱི་མི་ཤེས་པ་རེད་སོང་བ། ད་དེ་ཨོར་ཀིཌ་མ་རེད་ཟེར་ནས་ཚིག་གཅིག་ཐོས་པ་ཙམ་གྱིས་ཕན་མི་འདུག་བ། ཁོ་ངེས་པ་ལྟར་སྣང་ཞིག་དྲངས་བསྡད་ཡོད་རེད་བ། མི་ཤེས་པ་ཙམ་མ་རེད། ཁོ་ངེས་པ་ལྟར་སྣང་དྲངས་བསྡད་མཁན་ཅིག་ངེས་པ་ལྟར་སྣང་དྲངས་བསྡད་མཁན་གྱི་བློ་ཅིག་ད་ཁོ་ཡ་དབྱིབས་ལ་བལྟས་ཏེ་ག་སོགས་རེད། ཁ་དོག་ལ་བལྟས་ནས་མང་པོ་བརྟག་དཔྱད་བྱས་ནས་ད་དེ་ཨོར་ཀིཌ་རེད་ཤག་བསམ་ནས་ཐག་བཅད་བཞག་པའི་བློ་དེ་ཕྱིན་ཅི་ལོག་གི་ངེས་པ་འདྲེན་བསྡད་པའི་བློ་ཅིག་རེད་བ། ད་སྤྱིར་བཏང་དེ་ལ་ཡང་ཤེས་རབ་ཉོན་མོངས་ཅན་ཟེར་འདི་ཟེར་ཡག་ད་འགྲོ་སྟངས་ཤིག་ཡོད། ད་སྤྱིར་བཏང་ཉོན་མོངས་ལྟ་བར་གྱུར་པའི་ཉོན་མོངས་དང་ལྟ་མིན་གྱི་ཉོན་མོངས་ཟེར་ཉོན་མོངས་གཉིས་ཕྱེ་ནས་སྡེ་ཚན་གཉིས་ཕྱེ་ནས། ལྟ་བར་གྱུར་པའི་ཉོན་མོངས་ཟེར་ཡག་དེ་ཤེས་རབ་ཉོན་མོངས་ཅན་ཟེར་ཡག་དེ་རེད། ངེས་པ་ལྟར་སྣང་འདྲེན་བསྡད་མཁན་ཅིག་བདེན་འཛིན་ཟེར་ཡག་འཇིག་ལྟ་ཟེར་ཡག་དེ་ཚོ་གྲས་དེ་ཤེས་རབ་ཉོན་མོངས་ཅན་ཆགས་བསྡད་ཡོད་རེད། ཁོ་ངེས་པ་ལྟར་སྣང་དྲངས་བསྡད་མཁན་ཅིག་ཁོ་ཕྱིན་ཅི་ལོག་གི་བློ་ཡིན་ག་ས་ཁོ་མི་ཤེས་པ་ཡིན་པ་ཙམ་དུ་མ་ཟད་པའི་ཁོ་རྨོངས་པ་ཡིན་པ་ཙམ་དུ་མ་ཟད་པའི་ཁོ་ཕྱིན་ཅི་ལོག་གི་ངེས་པ་འདྲེན་བསྡད་མཁན་བློ་ཆགས་འདུག་ག་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་ད་དེ་ཨོར་ཀིཌ་རེད་བསམ་ནས་པས་སོ་སོ་པས་ཐག་བཅད་ནས་ངེས་པ་རུ་རྙེད་བསྡད་མཁན་གྱི་བློ་དེ་མི་ཤེས་པ་ཕྱིན་ཅི་ལོག་ཏུ་རྟོགས་པའི་མི་ཤེས་པ་དེ་སེལ་ཡག་དེ་དེ་ཨོར་ཀིཌ་མ་རེད། ཨོར་ཀིཌ་ངོ་མ་མ་རེད། ད་དེ་ནི་འདི་རེད། ག་སོ་རེད། བཟོས་བཞག་ཅིག་རེད། ཨར་ཊི་ཕི་ཤལ་རེད་རེད་བ། ད་དེ་ཡིན་པ་འདི་གཞི་ནས་དེ་ཨོར་ཀིཌ་མིན་པ་བཤད་མཁན་དེ་གི་སྒྲུབ་བྱེད་བཀོད་ནས་དེ་དབྱིབས་དང་ཁ་དོག་འདྲ་པོ་འདུག་དེ་དེ་མ་རེད། སྒྲུབ་བྱེད་མང་པོ་ཅིག་བཀོད། ཨ་ནི་གལ་ཆེ་ཤོས་སོ་སོས་ཁྲིད་དེ་ཕར་ཕྱིན་བྱས་ལག་པ་འཆང་། ཨོ་ད་དེ་ཨོར་ཀིཌ་རེད་མི་འདུག་ག་བསམ་པ་ཅིག་དེ་ཨར་ཊི་ཕི་ཤལ་རེད་བསམ་པ་ཅིག་གཞི་ནས་ངེས་པ་རྙེད་ཡ་ཞིག་འདུག་བ། དེ་འདྲའི་ངེས་པ་རྙེད་པའི་བློ་དེ་གིས་ཨེ་ནི་ད་གིན་ད་དེ་ཨེ་ནི་ཨོར་ཀིཌ་ངོ་མ་རེད་བསམ་ནས་འཛིན་བསྡད་མཁན་གྱི་ཕྱིན་ཅི་ལོག་གི་ངེས་པ་ལྟར་སྣང་འདྲེན་བསྡད་མཁན་བློ་དེ་མེད་པ་ཆགས་འདུག་བ། ས་ད་བདག་ཏུ་འཛིན་པའི་བློ་ཟེར་ཡ་དེ་ང་རང་ཚོ་བློ་ལ་ཡ་རང་བཞིན་གྱིས་ད་བས་མཐོང་བ་ནས་ངའོ་སྙམ་པའི་བློ་ཅིག་སྐྱེ་ཡོང་གི་ཡོད་རེད། བློ་དེ་སྐྱེ་ཡོང་དུས་ཙང་ནས་ང་དེ་ཁ་སང་སྐད་བྱུང་བ་ནང་བཞིན་རེད། ལུས་སེམས་ལ་དབང་བསྒྱུར་མཁན་གྱི་ང་གཅིག་ཕ་གིའི་བློ་ལ་ཤར་བསྡད་ཀྱི་འདུག་དེ་ཙམ་དུ་མ་ཟད་པའི་ང་ཟེར་ནས་ཕར་མཛུབ་བཙུགས་ས་ཡོད་བསྡད་པ་ཞིག་བློ་ལ་ཤར་ཡོང་གི་འདུག་བ། མིང་རྐྱང་བཏགས་ཡོད་ཙམ་གཏན་ནས་མི་བྱ་བ་དོན་གྱི་ངོས་ནས་ཡོད་པ་ཞིག་ཤར་ཡོང་གི་འདུག་བ། ད་དེ་ཨ་འདི་བར་དུ་བློ་དེ་གོམས་བསྡད་པ་རེད། དེ་མེད་པ་བཟོ་ཡ་དེ་ད་བཏགས་དོན་བཙལ་ནས་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་། གཞུག་གུ་སྡོམ་དེ་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་པའི་སྡོམ་བརྒྱབ་བྱས་དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་གཞི་ནས་ད་ང་ལ་ཡང་སྣང་བསྡད་པའི་ང་ཟེར་ནས་ཕ་གིར་ཚུགས་ཐུབ་པ་ཞིག་བློ་ལ་སྣང་བསྡད་ཡ་དེ་ད་རྩ་བ་ནས་མེད་ཐག་ཆོད་རེད། ང་ཟེར་ཡ་དེ་མིང་རྐྱང་བཏགས་ཡོད་ཙམ་ཞིག་མ་གཏོགས་མེད་ཐག་ཆོད་རེད་བསམ་པའི་ངེས་པ་ཅིག་ཨེ་ནི་ག་ལེ་ག་ལེ་སྐྱེ་ཡོང་གི་འདུག་བ། དེ་སྐྱེ་ཡོང་དུས་ཙང་ནས་ད་ང་ཚུགས་ཐུབ་པ་ཞིག་ག་དུས་ཡིན་ནའི་བློ་ལ་ཤར་ཡོང་གི་རེད། ཤར་ཡོང་དུས་ཙང་ནས་ཨོ་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཡིན་བསམ་པ་ཞིག་བློ་ལ་ཤར་ཡོང་རེད་བ། འདུག་བ། འགྲོ་སྟངས་འདུག་ས་རེད་ཤག་ དེ་ཡང་མ་རིག་པ་ཟེར་དུས་ཙ་ནས་ཡང་འདི་ཡང་ཤེས་དགོས་འདུག་བ། གཞུང་མི་འདྲ་བའི་ནང་ལ་ཡ། དཔེར་ན་རྫོགས་ཆེན་གྱི་གཞུང་དེ་འདྲའི་ནང་ལ་ཡང་མ་རིག་པ་ལ་ཡང་ལྷན་ཅིག་སྐྱེས་པའི་མ་རིག་པ། ཨ་ནི་ཀུན་ཏུ་རྟོག་པའི་མ་རིག་པ་ཟེར་དེ་འདྲ་གི་མ་རིག་པའི་རྣམ་གྲངས་མང་པོ་གསུངས་འདུག་བ། བྱས་ཙང་དཔེར་ན་ལྷན་ཅིག་སྐྱེས་པའི་མ་རིག་པ་ཟེར་དུས་ཕལ་ཆེར་རྨོངས་ཙམ་རེད། ཡང་ཨ་ད་ངས་ཟེར་བསྡད་ཡག་གི་སྤྱིར་ལོག་རྟོག་པའི་མ་རིག་པ་དེ་ཕལ་ཆེར་མ་རེད། ཁོ་གཉིས་སུ་སྣང་བ་རྟོག་པའི་རིགས་ད་ཕལ་ཆེར་འདི་རེད། བྱས་དེ་འདྲ་ཡིན་དུས་ཙང་ནས་མ་རིག་པ་ཟེར་ཡག་ཡང་ཚིག་ཅིག་ཐོན་ཚད་ལོག་ལ་ཡ་ཡང་གོ་བ་གཅིག་ལེན་ཡག་མི་འདུག་བ། ཁོའི་སྐབས་ཐོག་གི་གཞུང་སོ་སོས་དཔེར་ན་ད་གིན་ལབ་པ་ནང་བཞིན་རེད། ཀུན་གཞི་རྣམ་ཤེས་ཟེར་ནས་མིང་ཐོན་ཡོང་དུས་ཙང་ནས་ཨོ་སེམས་ཙམ་པས་ལུང་གི་རྗེས་འབྲང་གི་སེམས་ཙམ་པས་བཤད་བཤད་པའི་ཀུན་གཞི་ཁོ་རང་བསམ་སྟངས་རེད་མི་འདུག་བ། སྔགས་བླ་མེད་གཞུང་ནས་ཀུན་གཞི་རྣམ་ཤེས་གསུང་ཡོང་གི་ཡོད་རེད། ཉོན་ཡིད་ཐ་སྙད་གསུང་གི་ཡོད་རེད། བྱས་ཙང་ཁོ་ཐ་སྙད་གཅིག་པ་ཡིན་ན་དཔེར་ན་ད་ག་སོགས་དཔེར་ན་བདག་མེད་ཟེར་ཚིག་ཆ་བཞག་ན་ལྷག་པར་དུ་བདག་མེད་ཟེར་ཚིག་བཤད་པ་ཡིན་ན། སྟོང་ཉིད་ཟེར་ཚིག་བཤད་པ་ཡིན་ན། སྟོང་ཉིད་ཟེར་ཚིག་ཐོན་ཚད་ལོག་ལ་དོན་དག་གཅིག་པ་ངོས་འཛིན་རྒྱུ་ཡོད་མ་རེད། ཁོ་གྲུབ་མཐའ་སོ་སོ་སོས་ཨ་ནི་སྟོང་ཉིད་ཀྱི་གོ་བ་ལེན་སྟངས་ག་འདྲ་ཞིག་འདུག་མི་འདྲ་མི་འདྲ་མི་འདྲ་ཡོད་རེད་ཤེས་དགོས། དེ་དཔེ་གལ་ཆེན་པོ་རེད་ཤག་ནང་པ་ཡོངས་རྫོགས་ལོག་གི་ད་གནས་མོ་བའི་སྡེ་པ་ཞེས་བརྗོད་དུ་མེད་པའི་བདག་ཟེར་གྱི་ཡོད་རེད། གཞན་ཚང་མ་ལོག་གི་བདག་མེད་བདག་མེད་གསུང་གི་ཡོད་རེད། རེད་དེ་བདག་མེད་ཀྱི་དོན་བཤད་ཡོང་དུས་ཙང་ནས་མི་འདྲ་ཞིག་ཁྱད་ཡོང་འདུག་གསང་འདུས་རྩ་རྒྱུད་ཀྱི་འགྲེལ་པ་ཟླ་བ་གྲགས་པའི་སྒྲོན་གསལ་ནང་བཀྲལ་ཡོང་དུས་ཙང་ནས་ཡང་ཨ་ནི་ད་གིན་ཡིན་པ་ཡོད། ད་གིན་ཞུས་བསྡད་དེ་རེད། ཕལ་ཆེར་དགོངས་མིན་གྱི་བཤད་པ་ཕལ་ཆེར་ཡིན་པ་ཡོད་བྱས་ནས་གང་ལྟར་ཕལ་ཆེར་ཟུང་འཇུག་ལ་བྱ་གི་ཡོད་ཡིན་ན་དེ་འདྲའི་ལྟར་འགྲོ་བསྡད་ཀྱི་ཡོད་རེད། ད་ཨ་ད་དེ་བྱང་ཆུབ་སེམས་འགྲེལ་ཁ་ཐུག་ལ་ཡ་གསང་འདུས་རྩ་རྒྱུད་ཀྱི་ཚིག་དེ་ག་རེ་བཀྲལ་རེད་ཟེར་ན། ག་འདྲ་སེ་བཀྲལ་རེད་ཟེར་ན། དངོས་པོ་ཐམས་ཅད་དང་བྲལ་བ་ཟེར་ཡ་དེ་གིས་མུ་སྟེགས་པའི་འདོད་པ་དེ་བཀོད་ནས་དེ་བཀག་དངོས་པོ་ཐམས་ཅད་དང་བྲལ་བ་ཟེར་ཡ་གི་རྟག་གཅིག་རང་དབང་བའི་བདག་དེ་བཀག་ཕུང་པོ་ཁམས་དང་སྐྱེ་མཆེད་ཀྱི། ཟེར་དུས་ཙང་ནས་རང་སྡེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་ཨེ་ནི་ག་སོགས་ད་ཕྱི་རོལ་གྱི་ཆོས་དེ་ཡིན་རེད། ཨ་ནི་གཟུགས་ཅན་ཕྱོགས་ཀྱི་ཆ་མེད་ཀྱི་ད་ཆ་མེད་ཀྱི་རྡུལ་ཕྲན་བསགས་ནས་ཨ་ནི་ཕྱི་རོལ་གྱི་ཆོས་དེ་བཤད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་གཟུགས་ཅན་གྱི་ཕུང་པོ་དེ་རེད། ད་ཅིག་རྣམ་ཤེས་ཀྱི་ཕུང་པོ་ལ་སོགས་པ་ཤེས་པའི་རིགས་དེ་ཡིན་ཏེ་ཤེས་པ་རྒྱུན་པའི་སྐད་ཅིག་ཆ་མེད་ཀྱི་རྒྱུན་བསགས་ནས་འཛིན་པའི་རྣམ་གཞག་བཤད་པ་རེད། ཙང་གཟུང་འཛིན་གཉིས་ཀ་ལོག་གི་ཁོ་རྩོམ་གཞི་རུ་དེ་ཆ་མེད་འདོད་ནས་ཆ་མེད་ཀྱི་ཐོག་ནས་ད་ཕུང་པོ་སྐྱེ་མཆེད་ཀྱི་རྣམ་གཞག་བཤད་དེ། ད་དེའི་འདོད་པ་དེ་བཀོད་ནས་དེ་བཀག་གཟུང་དང་འཛིན་པ་རྣམ་སྤངས་པ་ཟེར་ཡ་དེ་གིས་ད་ཆོས་ཀྱི་བདག་མེད་འདོད་མཁན་གྱི་གྲུབ་མཐའ་གོང་མ་གཉིས་ད་སེམས་ཙམ་པའི་གྲུབ་མཐའ་དང་དབུ་མ་པའི་གྲུབ་མཐའ། འོ་དེ་གཉིས་པོ་དེ་གིས་དེ་གཉིས་པོ་དེའི་ནང་གི་སེམས་ཙམ་པའི་ཨ་ནི་གཟུང་དང་འཛིན་པ་རྣམ་སྤངས་པ་ཟེར་ནས་གཟུང་བ་དང་འཛིན་པ་ཨ་ནི་རྫས་ཐ་དད་པ། རྫས་ཐ་དད་པས་སྟོང་། རྫས་ཐ་དད་དུ་གཉིས་སུ་མེད་པ། རྫས་གཅིག་པ། མདོར་ན་ཕྱི་དོན་བཀག་ནས། གཟུང་བའི་ཆོས་དེ་ཡིན་ཏེ། ཨ་ནི་རང་འཛིན་བྱེད་ཀྱི་ཨ་ནི་རྟོག་པ། རང་འཛིན་བྱེད་ཀྱི་འཛིན་པ་ཁོ་རང་གི་སྟེང་ནས་བག་ཆགས་སད་ནས་ཤར་བསྡད་པ་ཞིག་མ་གཏོགས་ཕྱིར་དོན་གྲུབ་པ་ཡོད་མ་རེད་ཟེར། ཕྱི་རོལ་པའི་འདོད་ཁ་ཚ་སེམས་ཙམ་པའི་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་དེ་གསུངས་ནས་དེ་བཀག་དེ་ནི་ད་ཆོས་བདག་མེད་པར་མཉམ་ཉིད་པའི་རང་སེམས་གཟོད་ནས་མ་སྐྱེས་པ་ཟེར་དེ་གིས་ད་དབུ་མ་པས་སེམས་ཙམ་པས་རྣམ་ཤེས་བདེན་གྲུབ་གསུངས་བཞག་དེ། རང་རིག་རང་གསལ་བདེན་གྲུབ་གསུངས་བཞག་དེ་བཀག་བྱས་ནས་ད་དབུ་མ་པའི་ལུགས་དེ་གསུང་གི་ཡོད་རེད། ཆོས་བདག་མེད་པར་མཉམ་ཉིད་པའི་གཟུང་བ་དང་འཛིན་པས་བསྡུས་པའི་ད་གཟུང་བ་དང་འཛིན་པས་མཚོན་པའི་གང་ལྟར་ཆོས་འདི་ཐམས་ཅད་ལོ་ངོ་བོ་ཉིད་ཀྱིས་གྲུབ་པ་ཡོད་མ་རེད། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་དེ་སོང་། ཆོས་བདག་མེད་པར་མཉམ་ཉིད་པའི་རང་སེམས་གཟོད་ནས་མ་སྐྱེས་པ། མདོར་ན་སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལོ། ཨ་ནི་གདོད་མ་ནས་རང་བཞིན་གྱིས་འོད་གསལ་བ། ཨ་ནི་རང་བཞིན་སྟོང་པ་ཉིད་རེད་དེ་གསུངས་ཡོད་པ་རེད། སངས་རྒྱས་རྣམས་ཀྱི་བྱང་ཆུབ་སེམས། བདག་དང་ཕུང་སོགས་རྣམ་རིག་གི། རྟོག་པ་རྣམས་ཀྱིས་མ་བསྒྲིབས་པ། རྟག་ཏུ་སྟོང་ཉིད་མཚན་ཉིད་ཤེས། ཟེར་ད་ལྟ་དེ་གི། སངས་རྒྱས་རྣམས་ཀྱི་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ནས་ད་འདི་གསང་བ་འདུས་པའི་སྐབས་ནས་གསུངས་བསྡད་ཡག་གི་དོན་དམ་བྱང་ཆུབ་ཀྱི་སེམས་མཐར་ཐུག་པ། དེས་མཚོན་པའི་དོན་དམ་བྱང་ཆུབ་ཀྱི་སེམས་དེ། ད་དེ་ཐེག་ཆེན། ད་ཐེག་ཆེན་ཟེར་ནས་མི་འདུག་འཕགས་པ་མཐའ་དག་གི་རྒྱུད་ལ་ཡང་དེ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཡོད་རེད་པ། ད་དེ་ཐེག་ཆེན་འཕགས་པ་བརྩིས་པ་ཡིན་ན་ད་བྱང་ཆུབ་ག་ས་དོན་དམ་བྱང་ཆུབ་སེམས། སེམས་བསྐྱེད་ཟེར་དེ་བྱས་དོན་དམ་བྱང་ཆུབ་སེམས། བྱས་ཙང་ཀ་ད་དོན་དམ་བྱང་ཆུབ་ཀྱི་སེམས་དེ། སེམས་དེ་ཡུལ་དུ་བྱེད་ཡག་གི་ཡུལ་གྱི་འོད་གསལ་དོན་དམ་བདེན་པ་དེ། མུ་སྟེགས་པས་བཏགས་པའི་ཨ་ནི་རྟག་གཅིག་རང་དབང་བའི་བདག་དང་ཕུང་པོ་ལས་དོན་གཞན་པའི་བདག་དང་། ད་ག་ནང་བཞིན་གྱི་ཨ་ནི་ཆ་མེད་བསགས་པའི་ཨ་ནི་ཕུང་སོགས་ཀྱི་ཆོས། ཕུང་སོགས་ཀྱི་ཆོས་དང་། ད་ག་ནང་བཞིན་གྱི་ཨ་ནི་ཆ་མེད་ཀྱི་ཕུང་སོགས་བཀག་ནས་པའི་རྣམ་པར་རིག་པ་ཙམ་བཤད་བསྡད་ཡག་གི་ཨ་ནི་སེམས་ཙམ་པའི་ད་ལྟ་བ། འོ་དེ་ལྟ་བུའི་ཕྱི་ནང་གི་ཕྱིན་ཅི་ལོག་གི་རྟོག་པ་རྣམས་ཀྱིས་མ་བསྒྲིབས་པ། མ་བསྒྲིབས་པ། ཆོས་ཐམས་ཅད་གདོད་མ་ཉིད་ནས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བའི་སྟོང་པ་ཉིད། ད་རང་བཞིན་གྱིས་གྲུབ་པས་སྟོང་བའི་སྟོང་པ་ཉིད། མདོར་ན་ད་མགོན་པོ་ཀླུ་སྒྲུབ་ཀྱི་གཞུང་གཞན་དག་དེ་དང་མ་འདྲེས་ཏེ་གཞུང་འདི་ནང་ལ་ཡོད་རེད། ཚུར་འགྲེལ་ཡིན་དུས་ཙང་ནས་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཏེ་རྟེན་ཅིང་འབྲེལ་པར་འབྱུང་བའི་སྟོང་པ་ཉིད་ཟེར་ད་འདི་རེད། ད་དེ་འདྲ་རེད་པས། ད་སྟོང་པ་ཉིད་དེ་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་དམིགས་པ་དོན་དམ་བདེན་པ་ངོ་མ་དེ་བ་ད་འདི་རེད། ད་འདི་ཤེས་དགོས་པ་རེད་གསུངས་ཡིན་པ་རེད། ད་དེའི་གཞུག་དེ། སྙིང་རྗེས་བརླན་པའི་སེམས་ཀྱིས་ནི། འབད་པས་བསྒོམ་པར་བྱ་བ་ཡིན། དེ་ལྟ་བུའི་སྟོང་པ་ཉིད་དེ། སྟོང་ཉིད་རྐྱང་པ་བསྒོམས་ནས། བྱང་ཆུབ་སེམས་ཀྱིས་མ་ཟིན་ན། ཨ་ནི་དམན་པའི་བྱང་ཆུབ་ཐོབ་ཡག་རེད། བྱས་ནས་ག་ས་བྱུག་དེ། ཤེས་སྒྲིབ་གཉེན་པོ་སྐྱེ་ཐུབ། ཤེས་སྒྲིབ་གཉེན་པོ་འགྲོ་གི་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའ་རྣམ་མཁྱེན་དོན་དུ་གཉེར་མཁན་བྱང་ཆུབ་སེམས་དཔའ་དེ་གིས་ད་སྟོང་ཉིད་བསྒོམ་པ་ཙམ་གྱིས་འགྲིག་གི་མ་རེད། སྟོང་ཉིད་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས། མདོར་ན་བྱང་ཆུབ་ཀྱི་སེམས་དང་ཨ་ནི་ཕྱིན་དྲུག་གི་རྒྱབ་རྟེན་དང་བཅས་པའི་ཨ་ནི་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་སྒོམ་དགོས་རེད་གསུངས་ཡིན་པ་རེད། ད་འདི་ལ་ཡང་ད་ནཱ་ལེནྡྲའི་མཁས་པ་ཚོའི་ནང་ལ་ཉན་རང་འཕགས་པས་སྟོང་ཉིད་རྟོགས་དགོས་དང་མི་དགོས་ཟེར་ཡ་དེ་ཨ་ནི་ད་བཞེད་པ་མི་མཐུན་པ་ཡོད་པ་རེད། ད་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་གསུང་ནང་ལ་ཡང་ད་ཐུན་མོང་མ་ཡིན་པའི་མགོན་པོ་ཀླུ་སྒྲུབ་ཀྱི་ད་བཞེད་པ་བརྩིས་པ་ཡིན་ན། ཨ་ནི་མདོ་ཡི་ཁུངས་དུ་བྱས་ནས་གང་ལྟར་ཨ་ནི་འཕགས་པའི་རིགས་མཐའ་དག་གིས་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་ཡོད་རེད། ད་དཔེར་ན་ཁུངས་གཅིག་དེ་མདོ་སྡེ་ས་བཅུ་པའི་ནང་ལ་ཡང་ཨ་ནི་བྱང་ཆུབ་སེམས་དཔའ་ས་དང་པོ་བ་དེ་ཉན་རང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་ཐུབ་ཀྱི་ཡོད་རེད། བློ་སྟོབས་ཀྱིས་ཟིལ་གྱིས་གནོན་ཐུབ་ཀྱི་ཡོད་མ་རེད་ཟེར་གསུངས་པ་རེད། འོ་ཚིག་འདི་གིས་ག་རེ་གསུང་གི་ཡོད་རེད། ག་རེ་བསྟན་པ་རེད། ག་རེ་བསྟན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། གལ་ཏེ་བྱང་ཆུབ་སེམས་དཔའ་ས་དང་པོ་བ་དེ་གིས་སྟོང་ཉིད་མངོན་སུམ་དུ་རྟོགས། ཉན་རང་ཚོ། ཉན་རང་འཕགས་པ་ཚོ་སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་མེད་ན། ཨ་ནི་བྱང་ཆུབ་སེམས་དཔའ་ས་དང་པོ་བ་དེ་ཉན་རང་བློ་སྟོབས་ཀྱིས་ཟིལ་གྱིས་གནོན་པ་ཡོང་གི་རེད། དེ་གསུངས་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས། བྱང་ཆུབ་སེམས་དཔའ་ས་དང་པོ་ལ་གནས་པ་དེ་གིས་ཉན་རང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་རེད་ཟེར། དེ་ཐེག་ཆེན་གྱི་རིགས་ད་གང་ལྟར་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཀྱི་ཐབས་ཀྱི་ཆ་ནས་ཉན་རང་འཕགས་པ་ཚོ་ཟིལ་གྱིས་གནོན་པ་མ་གཏོགས། བློ་སྟོབས་ཀྱི་སྒོ་ནས་ཉན་རང་འཕགས་པ་དང་ག་སོགས་རེད་པ་གི་རྟོགས་པ་གཅིག་པ་རུ་ཆགས་བསྡད་ཡོད་རེད། སྟོང་ཉིད་མངོན་སུམ་དུ་རྟོགས་པ་འདྲ་འདྲ་རེད། འོ་དེ་གསུང་གི་འདུག་བ། དེས་མཚོན་པའི་ད་དེ་འདྲའི་གི་མདོའི་གཞུང་མང་པོ་ཡོད་རེད། དེ་འདྲའི་གི་ཐོག་ནས་བྱས། གང་ལྟར་ཡིན་ནི། ཀླུ་སྒྲུབ་ཡབ་སྲས་ཀྱི་ད་བཞེད་པ་ཐུན་མོང་མ་ཡིན་པ་བརྩིས་ཡོང་དུས་ཨ་ནི། ཐེག་པ་གསུམ་ཐེག་ཆེན་ག་རོ་ཐེག་པ་གསུམ་ཀའི་འཕགས་པ་ཚོས་སྟོང་ཉིད་མངོན་སུམ་དུ་རྟོགས་དགོས་ཡ། མདོར་ན་སོ་སྐྱེའི་ས་ལས་འདས་པའི་འཕགས་པ་རེད་དམ་མ་རེད་ཟེར་ཡ་དེ་སྟོང་ཉིད་མངོན་སུམ་དུ་རྟོགས་མི་རྟོགས་ཁོ་རའི་ཐོག་ནས་བཤད་ཀྱི་ཡོད་རེད། བདེན་བཞི་མི་རྟག་སོགས་16མངོན་སུམ་དུ་མཐོང་བ་ཙམ་གྱིས་ཆོག་གི་ཡོད་མ་རེད། ཨ་དེ་གསུངས་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་འདི་བྱང་ཆུབ་སེམས་དཔའ་འཕགས་པ་ཚོས་ཨ་ནི་ད་ ད་སྟོང་ཉིད་དོན་དམ་བྱང་ཆུབ་ཀྱི་སེམས་ལ་འགྲོ་ཡག་ལ་ཨ་ནི་སྙིང་རྗེའི་བསམ་པས་ཟིན་པ་ཞིག་དགོས་རེད། བྱས་ནས་དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའ་ཚོས་ང་ཚོ་བཤད་མ་ཐག་པའི་སྟོང་ཉིད་དེ་ཉིད་སྙིང་རྗེས་བརླན་པའི་སེམས་ཀྱིས་ནི་འབད་པས་བསྒོམ་པར་བྱ་བ་ཡིན། ཐུགས་རྗེའི་བདག་ཉིད་སངས་རྒྱས་རྣམས་ཀྱིས་བྱང་ཆུབ་སེམས་དེ་རྣམ་མཁྱེན་ཐོབ་པའི་ཆེད་དུ་དོན་དམ་བྱང་ཆུབ་ཀྱི་སེམས་དེ་ཨ་ནི་སྒོམ་དགོས་པར་གསུངས་པ་རེད་ཟེར་ཅིག་ད་འདིའི་གཤམ་ནས་མར་མུ་སྟེགས་པའི་རྟགས་འགོག་ཡ་དེ་རེད། Equally have the wisdom of emptiness. རིགས་པས་རྣམ་དཔྱད་ན། ཕུང་པོ། And གང་ཞིག so therefore, for a wisdom of emptiness to become the ultimate bodhicitta, it must be complemented by compassion. གང་ཞིག་ནས་ཀྱང་རྙེད་མ་ཡིན་ཟེར། ད་ཁ་སང་བཀའ་མོལ་བྱུང་བ། ཕུང་པོ་ལས་དོན་གཞན་པའི་བདག་ཟེར་ཞིག་ང་ཚོ་བློ་ལ་ཧོབ་ཁ་ལ་ཅིག་འདྲ་ཞིག་བློ་ལ་ཤར་གྱི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ད་ཕུང་པོ་ལས་དོན་གཞན་པའི་བདག་བཤད་བཞག་པ་དེ་ཨ་ནི་ག་སོགས་ཡོད་མ་རེད་ཟེར་ད་བཀག་པ་རེད། བདག་སོགས་བྲལ་བའི་འཇིག་རྟེན་འདི། ཕུང་པོ་ཁམས་དང་སྐྱེ་མཆེད་དང་། གཟུང་དང་འཛིན་པ་ཉིད་དག་གི། བློ་ཡིས་རྣམ་པར་འཇོམས་པར་འགྱུར་ཟེར་དེ་གི། ཕུང་པོ་ལས་དོན་གཞན་པའི་བདག་ད་བདག་གི་བ་ཡོད་མ་རེད་ཟེར། ད་བདག་དེ་ག་འདྲ་ཅིག་རེད་ཟེར་ལབ་ན། བདག་དེ་ཕུང་པོ་ལ་བརྟེན་ནས། ད་ཕུང་ཁམས་སྐྱེ་མཆེད་ལ་བརྟེན་ནས་གྲུབ་བསྡད་པ་ཅིག་རེད། བྱས་ཙང་ང་བདག་ཟེར་ཡ་འདི་ད་མདོ་ཡི་ཚིག་ཅིག་ཡོད་རེད། ད་བདག་ཅེས་བྱ་བ་བདུད་ཀྱི་སེམས། བདག་བདག་ཟེར་ནས་བས་ད་སོ་སོ་བས་རང་རྐྱ་བ་རུ་ད་བདག་རང་རྐྱ་བ་རུ་ཅིག་བརྩིས་བསྡད་ཡ། ད་དེ་ཨ་ནི་རྣམ་འགྲེལ་ནས་འདི་ག་ལུང་དྲངས་མི་བསམ་དྲན་བྱུང་། རྣམ་འགྲེལ་ནས། བདག་ཡོད་རྣམས་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་ལྟ་དང་། དེ་དག་དང་ནི་ཡོངས་འབྲེལ་ལས། ཉེས་པ་ཐམས་ཅད་འབྱུང་བར་འགྱུར་ཟེར་ནས་གསུངས་འདུག་ག་ད་ག་ནང་བཞིན་དབུ་མ་འཇུག་པའི་ནང་ལ་ཡང་། དང་པོར་ང་ཞེས་བདག་ལ་ཞེན་གྱུར་ཞིང་། བདག་གི་འདི་ཞེས་དངོས་ལ་ཆགས་བསྐྱེད་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་གང་དེ་ལ་འདུད་གསུངས་ཏེ། ཨ་ནི་ད་སྙིང་རྗེའི་བློ་སྦྱང་ཡག་དེ་འདིའི་ཐོག་ནས་གསུངས་ཡོང་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད། དེ་འདྲ་ཡིན་དུས་བདག་ང་ཟེར་འདི་གིས་ནི་རང་ཕྱོགས་དང་གཞན་ཕྱོགས། དེ་ལ་བརྟེན་ནས་ནི་རང་ཕྱོགས་ལ་ཆགས་པ་གཞན་ཕྱོགས་ལ་སྡང་བ་བློ་དེ་སྐྱེ་ཡོང་གི་ཡོད་རེད། དེ་ལ་བརྟེན་ནས་ཆགས་སྡང་གི་ལས་མང་པོ་ཞིག་བསགས་ཡོང་གི་ཡོད་རེད་ཟེར་ནས། ད་དེ་ཡིན་དུས་ཙང་ནས་དེ་འདྲ་ལ་དགོངས་ནས་བདག་ཅེས་བྱ་བ་བདུད་ཀྱི་སེམས་ཞེས་གསུངས་པ་རེད། ད་འོ་ན་བདག་ཅེས་བྱ་བ་བདུད་ཀྱི་སེམས་ཟེར་ཡག་གི་བདག་ཟེར་ཡག་འདི་སྤྱིར་ངའོ་སྙམ་པ་ཙམ་གྱི་ད་ང་དེ་ཨ་ནི་ངའོ་སྙམ་པ་ཙམ་དེ་བདུད་ཀྱི་སེམས་རེད་པས་ཟེར་ན་འདི་མ་རེད་པ། ཨ་ནི་ཧ་ཅང་ཐལ་འགྲོ་གི་འདུག་པ། ངའོ་སྙམ་པའི་བློ་དེ་ལ་བརྟེན་ནས་ཨ་ནི་རྣམ་མཁྱེན་དོན་གཉེར་གྱི་བློ་སྦྱང་ཡག་ཐར་པ་དོན་གཉེར་གྱི་བློ་སྦྱང་ཡག་གཞན་ཕན་སྒྲུབ་ཡག་གཞན་ལ་འཚེ་བ་སྤོང་ཡག་འདི་དེ་ངའོ་སྙམ་པའི་བློ་དེའི་ཐོག་ནས་སྒྲུབ་དགོས་རེད་པ། ཨ་ནི་ང་བདེ་བ་འདོད་པ་དང་ང་སྡུག་བསྔལ་མི་འདོད་པ་དེ་ཡོད་རེད་པ། དེ་སུ་གཅིག་གིས་བསྙོན་དུ་ཡོད་མ་རེད་པ། ས་ང་ཡོད་རེད་པ། ས་ད་འོ་ན་བདག་ཅེས་བྱ་བ་བདུད་ཀྱི་སེམས་ཟེར་དེ་ཡག་གི་བདག་དེ་བདུད་ཀྱི་སེམས་སུ་བརྩི་ཡག་གི་བདག་དེ་ག་རེ་ཟེར་ལབ་ན། དེའི་གཤམ་དེ་ཨ་ནི་ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་བརྗོད་པ་ལྟར། དེ་བཞིན་ཕུང་པོ་རྣམས་བརྟེན་ནས། ཀུན་རྫོབ་སེམས་ཅན་བརྗོད་པ་ཡིན་ཟེར་ནས། བདག་ཅེས་བྱ་བ་བདུད་ཀྱི་སེམས་ཟེར་དེ་བདག་དེ་ཡན་གར་བ་ང་ཚུགས་ཐུབ་པ་ཞིག་འཛིན་དེ་འདི་རེད། འོ་ན་བདག་ངོ་མ་དེ་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། ཐ་སྙད་དུ་ཡོད་པའི་བདག་དེ་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། བདག་དེ་ཕུང་པོ་ལ་བརྟེན་ནས་བཞག་པ་ཞིག་རེད། ཕུང་པོ་ལ་དབང་བསྒྱུར་མཁན་གྱི་རང་རྐྱ་བ་དེ་འདྲའི་གི་བདག་ཡོད་མ་རེད། ད་དེ་གསུང་གི་ཡོད་རེད། Maintenant, nous passons au verset. བྱས་ཙང་ངས་དེ་བྱས་ཙང་འོ་བདག་སོགས་བྲལ་བའི་འཇིག་རྟེན་འདི། རྟག་གཅིག་རང་དབང་བའི་བདག་དང་བདག་གི་བ་དེ་ཡི་བ་ཡོད་མ་རེད། ད་འོ་ན་བདག་ཟེར་ཡ་དེ་ཕུང་པོ་དང་ཁམས་དང་སྐྱེ་མཆེད་དང་གཟུང་འཛིན་གཉིས་ལ་བརྟེན་ནས་གྲུབ་བཞག་པ་ཅིག་རེད། བྱས་ཙང་ཀ་བདག་བརྟེན་ནས་འབྱུང་བའི་ད་བདག་དེ་འདྲའི་ཅིག་ཨ་ནི་ཤེས་པ་ཡིན་ན། ལྟོས་མེད་རང་རྐྱ་བའི་ད་བདག་དེ་མེད་པ་ཤེས་ཡོང་གི་རེད། འོ་དེ་ལ་བརྟེན་ནས་ནི་ཆགས་སྡང་གི་བློ་དེ་རིགས་ཁེལ་ཡག་ཡོང་གི་རེད། དེ་ཡིན་ནའི་རྟག་གཅིག་རང་དབང་བ་ལྟ་ཡག་དེ་བློ་ལྷན་སྐྱེས་ལ་ཕལ་ཆེར་མི་འདུག་བ། ད་འདི་གྲུབ་མཐས་བཏགས་པའི་བཟོ་འདྲ་ཅིག་ཨ་ནི་རྒྱུ་མཚན་བསམ་བློ་བཏང་ནས་ཨོ། ཨ་ནི་ཕུང་པོ་སྔ་ཕྱིའི་གནས་སྐབས་ལ་ཡང་ང་གཅིག་རེད་བསམ་པ་ཅིག་ཕུང་པོ་འགྱུར་འགྲོ་གི་འདུག་ང་འགྱུར་གི་མ་རེད་བསམ་པའི་བཟོ་འདྲ་ཅིག་ཁ་སང་སྐད་བྱུང་བ། དེ་ཙམ་དུ་མ་ཟད་པའི་ཨ་ནི་མངོན་ཤེས་ཐོབ་བསྡད་པ་དེ་འདྲ་གི་ད་མངོན་ཤེས་ཟེར་ནས་མི་འདུག་གང་ལྟར་ཅིག་དངོས་གནས་རྗེས་དྲན་ཡོད་བསྡད་པ། སྐྱེ་བ་སྔ་མ་དྲན་བསྡད་མཁན་དེ་ཚོའི་གྲས་ཀྱིས་ སྐྱེ་བ་སྔ་མ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་དྲན། སོང་ད་སྐྱེ་བ་སྔ་མའི་ལུས་དེ་དང་ཚེ་འདིའི་ལུས་ཁ་ཁ་རེད་པ། ལུས་དེ་དང་འབྲེལ་བའི་སེམས་འདི་དེ་ཁ་ཁ་རེད་པ། ད་ཀླད་པ་ཁ་ཁ་རེད་པ། ད་ས་དེ་འདྲ་ཡིན་དུས་ཙང་ནས་ལུས་སེམས་གཉིས་དང་མ་འབྲེལ་བའི་བདག་ཅིག་ཡོད་དགོས་ཀྱི་འདུག་བསམ་པའི་བློ་དེ་བརྟག་དཔྱད་བྱས་ནས་བློ་ལ་ཡ་རྟག་གཅིག་རང་དབང་ཟེར་ཅིག་བློ་ལ་ཤར་ཡོང་བ་མ་གཏོགས་བརྟག་དཔྱད་མ་བྱས་པ། དུད་འགྲོ་ཚུན་ཆད་ཀྱི་རྒྱུད་ལ་ཡང་ངའོ་སྙམ་པའི་བློ་སྐྱེ་ཡག་གི་བློ་སྐྱེ་བསྡད་ཡག་གི་ངར་འཛིན་པའི་བློ་དེ་ལ་དེ་འདྲའི་གི་འཛིན་ཚུལ་མི་འདུག་ག། གསང་བ་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་འདྲ་བའི་རྟག་གཅིག་རང་དབང་བའི་བདག་ཏུ་འཛིན་པའི་བློ་དེ་གྲུབ་མཐས་བཏགས་པའི་འཛིན་པ་རེད། ཀུན་བཏགས་རེད་བྱས་པ་ད། ད་ལྷན་སྐྱེས་དེ་ག་རེ་ཟེར་ལབ་ན། ང་རང་ཚོ་བློ་ལ་ཡ། ཅེས་ང་ཡི་ལུས་ང་ཡི་སེམས་ཟེར་ནས་ལུས་སེམས་གཉིས་ལ་དབང་བསྒྱུར་མཁན་གྱི་རྗེ་བོ་ལྟ་བུ། ང་ཟེར་ཅིག་བློ་ལ་ཤར་གྱི་འདུག་ག། ང་ཡི་ལུས་སེམས་ཟེར་ནས་ཁོལ་པོ་ལྟ་བུ་ཞིག་བློ་ལ་ཤར་གྱི་འདུག་ག། ཟེར་ཙང་ནས་ལུས་སེམས་ལ་དབང་བསྒྱུར་མཁན་གྱི་རྗེ་བོ་ལྟ་བུའི་བདག་རང་རྐྱ་བ་ཅིག་ང་ཚོ་བློ་ལ་ཤར་གྱི་མི་འདུག་ང་ལབ་ཙམ་ཉིད་ནས་རྟག་པ་དང་གཅིག་པུ་དེ་རང་དབང་ཟེར་སྐད་ཆ་གང་མེད་པ་བྱས་ཁོ་རང་ང་ལབ་དུས་ཧྲེང་ཧྲེང་ལབ་ཅིག་བློ་ལ་ཤར་གྱི་འདུག་ག། ཨོ་ད་དེ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་ཞིག་བློ་ལ་ཤར་ཡོང་། གང་ཟག་ཕུང་པོ་ལ་དབང་བསྒྱུར་མཁན་ཕར་མ་ལྟོས་མཁན། ཕུང་སོགས་ཚུར་ལྟོས་མཁན། ལྟོས་ས་དེ་འདྲ་ཅིག་གི་ང་རང་རྐྱ་བ་ཞིག་བློ་ལ་ཤར་བསྡད་ཡ་འདི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཟེར་དེ་འདྲའི་གི་བདག་དེ་ཤེས་ཡོད། དེ་འདྲའི་འདྲ་བའི་བདག་ཏུ་གྲུབ་པར་ཞེན་བསྡད་མཁན་གྱི་བློ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ་འཛིན་པ་ལྷན་སྐྱེས་ཟེར་དེ་རེད། བྱས་ཙང་ད་དེ་འདྲའི་གི་ནི་རྟག་གཅིག་རང་དབང་བའི་བདག་མེད་པ་ཙམ་དུ་མ་ཟད། ཨེ་ནི། ཕུང་པོ་ལ་དབང་བསྒྱུར་མཁན་གྱི་རྗེ་བོ་ལྟ་བུའི་བདག་ཨེ་ནི། རང་རྐྱ་བ་ཅིག་ཡོད་མ་རེད། ཕུང་པོ་ལ་ལྟོས་ནས་བཞག་པ་ཙམ་ཞིག་རེད་ཟེར་ནས་ད་འདུག་བྱས་ནས། དེ་འདྲའི་གི་ཨ་ནི་ཕུང་སོགས་ལ་དབང་བསྒྱུར་མཁན་གྱི་ལུས་སེམས་ལ་དབང་བསྒྱུར་མཁན་གྱི་བདག་རྗེ་བོ་ལྟ་བུ་རང་མཚན་པ་ཞིག་ཡོད་ན་ད་ཕུང་པོ་དེ་གཅིག་ཏུ་འདུག་ག་ཕུང་པོ་དེ་ཐ་དད་དུ་འདུག་ག་ད་འདུག་དཔྱད་ཡོང་ན་ཡང་མི་འདུག་ག། དེ་ཡིན་དུས་ཙང་ནས་ད་ང་དེ་ང་ཚོ་བློ་ལ་ཡ་རྗེ་བོ་ལྟ་བུ་ཞིག་བློ་ལ་ཤར་གྱི་འདུག་སྟེ་ང་རང་རྐྱ་བ་རུ་ཅིག་བློ་ལ་ཤར་གྱི་འདུག་སྟེ་ཤར་བ་ནང་བཞིན་གྱི་ང་དེ་ད་འགོག་རྒྱུའི་ང་དེ་ཡིན་པ་རེད། དེ་འདྲ་བའི་ང་དེ་ཡོད་མ་རེད། ཐ་སྙད་དུ་ཡོད་མ་རེད། ང་དེ་ཕུང་པོ་ལ་ལྟོས་བསྡད་མཁན་ཕུང་པོ་ལ་བརྟེན་ནས་ཡོད་བསྡད་པ་ཙམ་ཞིག་རེད་ད་དེ་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཆོས་ཀྱི་བདག་མེད་ཀྱི་རྣམ་གཞག་ད་དེ་འདྲའི་གི་ད་བདག་མེད་གང་ཟག་གི་བདག་མེད་སྒོམ་ཡོང་དུས་ཙང་ནས་ངར་འཛིན་པའི་བློ་དེ་ཤུགས་ཆུང་འགྲོ་གི་རེད་བ། ཇི་ཙམ་གྱི་ངར་འཛིན་པའི་བློ་ཤུགས་ཆེན་པོ་ཤུགས་ཆུང་རུ་ཕྱིན་པ་དེའི་ཚོད་ཀྱིས་ང་ཡི་གཉེན་ང་ཡི་དགྲ་ཟེར་ལ་ད་རིགས་དེ་ཏོག་ཤུགས་ཆུང་རུ་འདུག་བ། ནམ་རྒྱུན་ངས་རྟག་པར་དེ་བཤད་བསྡད་ཡོད། དཔེར་ན་ཆུ་ཚོད་དེ། ཁྲོམ་ལ་ཡར་དང་པོ་ཕ་གི་ཡོད་པའི་ཁ་ཐུག་ལ་ཡར། ཐོག་མར་མཐོང་ཡོང་དུས་ཆུ་ཚོད་དེ་ཡག་པོ་འདུག་བསམ་པ་རེ་ཞིག་དྲན་པ་མ་གཏོགས། ད་ག་ཟིག་གི་འཛིན་པ་རེ་ཞིག་སྐྱེ་མི་འདུག་བ། ད་དེ་ཆུ་ཚོད་དེ་འོ་ད་མིས་སྤྲད་པ་ཡིན་ནའི་འདྲ་སོ་སོས་ཉོས་པ་ཡིན་ནའི་འདྲ་དེ་བྱུང་ཚར་བའི་རྗེས་ལ། ང་ཡིར་འཛིན་པའི་བློས་བདག་ཏུ་བཟུང་ཡོང་དུས་ཙང་ནས་ཨེ་ནི་ཆུ་ཚོད་དེ་རྩ་ཆེར་འགྲོ་འདུག་བ། དཔེར་ཆ་བཞག་ན་ད་གིན་ཁྲོམ་ལ་ཡ། ཚོང་ཁང་ནང་ལ་ཆུ་ཚོད་ཡོད་པའི་ཁ་ཐུག་ལ་གལ་སྲིད་ཆུ་ཚོད་དེ་མར་ཟག་རེ་ཡིན་ནའི་ཨ་ཁ་བསམ་པ་རེ་མ་གཏོགས་ད་ག་ཟེ་རང་གང་ཡང་མ་རེད། ད་སོ་སོས་ཉོས་སོ་སོས་བདག་པོ་བརྒྱབ་ཚར་རེ་རྗེས་ལ་ཆུ་ཚོད་ལག་པ་ལ་ཤོར་རེ་ཡིན་ན་དཔེ་སྙིང་གས་པའི་བཟོ་ཞིག་ཨ་ཙི་ད་དཔེ་ཟག་སུ་དྲན་གི་རེད་ད། ཆུ་ཚོད་གཅིག་པ་རེད་བ། རེད་དེ་ཁོ་བདག་ཏུ་བཟུང་མ་བཟུང་ཆ་ནས་ཆགས་པ་ཆེ་འདུག་བ། རྩ་བ་དེ་རིང་ཡིན་དུས་ཙང་ནས་ཇི་ཙམ་གྱིས་ངར་འཛིན་པའི་བློ་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་ཨེ་ནི། ཆགས་སྡང་གི་བློ་དེ་ཤུགས་ཆེར་འགྲོ་བསྡད་ཡ། དེ་འདྲ་ཡིན་དུས་ཙང་ནས་གང་ཟག་གི་བདག་མེད་བསྒོམས་ནས་ཆགས་སྡང་གི་ཤུགས་ཆུང་འགྲོ་བསྡད་ཡ་དེ་འདུག་གསུང་གི་ཡོད་རེད། ད་འདི་གི་ཆོས་ཀྱི་བདག་མེད་གསུངས་མེད་པ་ཡིན་དུས་ཙང་ནས་ད། ད་ངས་ད་ར་ཤ། ད་འདི་ཞུ་གི་དེ། རྐང་གཉིས་མཆོག་གིས་རྟག་ཏུ་ཡང་། གཟུགས་ནི་དབུ་བ་འདོད་འདྲ་ནའང་། ཚོར་བ་ཆུ་ཡི་ཆུ་བུར་འདྲ། འདུ་ཤེས་སྨིག་རྒྱུ་དང་མཚུངས་ཤིང་། འདུ་བྱེད་ཆུ་ཤིང་དང་འདྲ་ལ། རྣམ་ཤེས་སྒྱུ་མ་ལྟ་བུ་ཞིག་ཕུང་པོ་བརྟེན་པ་འདི་ལྟ་བུ། བྱང་ཆུབ་སེམས་དཔའ་རྣམས་ལ་གསུངས་ཟེར་ནས། ད་ཐེག་ཆེན་གྱི་གྲུབ་མཐའ་ཆོས་ཀྱི་བདག་མེད་གསུང་མཁན་དེ་གསུང་གི་ཡོད་རེད། བྱས་ནས་བ། ཨ་ནི། ལོངས་སྤྱོད་པ་པོའི་བདག་བདག་ཏུ་མ་གྲུབ་པ། དེས་ནི་གང་ཟག་གི་བདག་མེད་རྟོགས་པ་ཙམ་གྱིས་མི་ཆོག་པར། ལོངས་སྤྱད་བྱའི་ཕུང་སོགས་ཀྱི་ཆོས་དེ་ཡིན་དེ་ཨ་ནི་བདག་མེད་པ་བསམ་དགོས་རེད། ག་རེ་ཟེར་ན། འདིར་བཤད་མ་ཐག་པ་ནང་བཞིན་གྱི་མ་གཞི་ང་ཡིར་འཛིན་ནས་ང་ཟེར་ཡག་གི་བློ་ཤུགས་ཆེན་པོ་ཡོད་པ་དེའི་ཚོད་ཀྱིས་ང་ཡིར་འཛིན་པའི་བློ་ཤུགས་ཆེན་པོ་ཞིག་ཡོང་གི་རེད་དེ། ཡིན་ནའི་ཆོས་དེ་དང་དེ་ལ། དཔེར་ན་ད་གིན་ལབ་ཡག་གི་དཔེར་ན་ཆུ་ཚོད་དེ་མ་ཉོས་གོང་ཕ་གི་ཡོད་པའི་ཁ་ཐུག་ལ་ཨ་དེ་ཡག་ག་ལ་བསམ་པའི་འདོད་པ་སྐྱེ་ཡག་ ཨ་ནི་བརྣབ་སེམས་སྐྱེ་ཡ་སླེབས་འདུག་བ། བྱས་ཙང་བདག་དང་མ་འབྲེལ་ར་ཕ་ག་ཡོད་པ་དེའི་ཐོག་ལ་ཨ་དེ་ཡག་ག་ལ་བསམ་པ་བརྣབ་སེམས་སྐྱེས་ནས་ག་ཚོད་སོང་ནས་དེ་བདག་གིར་གྱུར་ཅིག་སྙམ་པའི་བརྣབ་སེམས་ལ་སྐྱེ་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཡུལ་དེ་ལ་དམིགས་ནས་ལོངས་སྤྱད་བྱའི་ཆོས་དེ་ལ་དམིགས་ནས་ཆགས་སྡང་སྐྱེ་ཡ་ཞིག་འདུག་ག་ཨོ་ད་ཆགས་སྡང་སྐྱེ་ཡ་དེ་ལྡོག་ཡ་ལ་ཡ། མ་གཞི་གང་ཟག་བདག་མེད་སྒོམ་པ་དེ་གིས་ཕན་གྱི་རེད་དེ། ལོངས་སྤྱད་བྱའི་ཆོས་དེ་སྐྱེ་དེ་ཡང་བདག་མེད་པ། ཨ་ནི་སྒོམ་དགོས་རེད། དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་བྱང་ཆུབ་སེམས་དཔའ་རྣམས་ལ་ཡ་ད་ཐེག་ཆེན་གྱི་གྲུབ་མཐའ་གསུང་གི་ཡོད་རེད། ཐེག་ཆེན་གྱི་གྲུབ་མཐའི་ནང་ལ་ཡ་ཨ་ནི་ཕུང་སོགས་ཀྱི་ཆོས་དེ་སྐྱེ་དེ་ཅིག་དབུ་བ་འདོད་པ་འདྲ་བ་ལ་སོགས་པ་དེ་འདྲས་ཀྱི་ད་གང་ལྟར་སྙིང་པོ་མེད་པ་ཅིག་གསུང་ཡོང་གི་ཡོད་རེད། དེ་ཙམ་དུ་མ་ཟད་པའི་ད་དེའི་དེ་སྙིང་པོ་མེད་པ་སྒྲུབ་ཡག་གི་གསུང་ནི་དབུ་བ་འདོད་པ་འདྲ་ཞེས་སོགས་ཀྱི་ཚིག་འདི་གིས་གང་ལྟར་འགྱུར་བའི་རང་བཞིན་མི་རྟག་པའི་རང་བཞིན་གསུང་གི་ཡོད་རེད། འགྱུར་བ་དང་མི་རྟག་པ་ཟེར་ཡ་འདི་བདེན་པ་མེད་ན་རང་ཁོ་ད་འགྱུར་བ་ཡོང་ཡ་ཅིག་ཁོ་ག་ཚོད་ཁོ་ཚུགས་ཐུབ་པ་ཅིག་ཁོ་ལྟོས་མེད་རང་དབང་དུ་ཡོད་པ་ཞིག་ཡིན་ན་ཁོ་འགྱུར་བ་འགྲོ་གི་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་ཚིག་དེ་དེ་ཕུང་སོགས་ལོངས་སྤྱད་བྱ་ཕུང་སོགས་ཀྱི་ཆོས་དེ་དེ་བདག་མེད་པ་ཨེ་ནི་བཅོམ་ལྡན་འདས་ཀྱིས་བྱང་ཆུབ་སེམས་དཔའ་ཚོ་ལ་གསུངས་པ་རེད། ད་འོ་ཆོས་ཀྱི་བདག་མེད་དེ་གསུངས་ཡོང་གི་ཡོད་རེད། བྱས་ནས་ད་ཕྱི་དོན་བཀག་ཡ་དེ་བྱས། གཟུང་འཛིན་གཉིས་སུ་གཟུང་འཛིན་རྫས་ཐ་དད་དུ་ང་ཚོར་སྣང་ཡོང་གི་ཡོད་རེད་དེ། གཟུང་འཛིན་རྫས་ཐ་དད་དུ་སྣང་བ་ནང་བཞིན་གྲུབ་ཡོད་མ་རེད། གཟུང་འཛིན་རྫས་ཐ་དད་པས་སྟོང་པ་རེད། གཟུང་འཛིན་རྫས་ཐ་དད་པས་སྟོང་པས་ཨ་ནི་གཟུང་འཛིན་གཉིས་སྟོང་ཟེར་དེ་གསུངས་ཡོད་པ་སེམས་ཙམ་པས། ད་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་གསུངས་དུས་ཙང་ནས་ད་དབུ་མ་པས་མར་གཞལ་ཡོང་ན། ད་ཕྱི་དོན་བཀག་ནས་ཕྲན་བུ་ཕན་གྱི་རེད་ད། དབྱིབས་དང་ཁ་དོག་ཅིག་མཛེས་པོར་མཐོང་ཡོང་དུས་ཙང་ནས་དེ་ཕར་ངོས་ནས་རང་དབང་བ་རོ་བདེན་པ་བ་རོ་ཅིག་བློ་ལ་ཤར་ཏེ་ད་དེ་ད་རང་གི་འཛིན་ཚུལ་ཙམ་གྱི་ད་བློའི་འཆར་ཚུལ་ཙམ་རེད་མ་གཏོགས་དོན་དངོས་པོའི་ཕན་གནོད་ཚུར་སྒྲུབ་ཤེས་པ་ཅིག་ཡོད་མ་རེད་ལབ་ན། ཁོས་ཆགས་སྡང་སྐྱེ་ཡ་ལ་ཕན་གྱི་རེད་པ། ཆགས་སྡང་ཉུང་འགྲོ་འདུག་པ། ཡིན་ནའི། ནང་འཛིན་པ་མྱོང་བ་དེ་བདེ་བ་དང་སྡུག་བསྔལ་ཟེར་དེ་དེ་ཁོ་བདེན་པར་བརྩི་གི་ཡོད་རེད་པ། སེམས་ཙམ་པས་ཕྱི་དོན་བཀག་སེམས་བདེན་གྲུབ་བཤད་རོགས། རང་རིག་རང་གསལ་བདེན་གྲུབ་བཤད་རོགས་ཟེར། དེ་འདྲ་ཡིན་དུས་ཙང་ནས་སེམས་གཏིང་གི་ཚོར་བ་བདེ་སྡུག་དེ་ལ་ཆགས་སྡང་སྐྱེ་ཡ་ཡོང་འདུག་པ། ཅིག་ཆ་ཚང་མ་སོང་། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་ཞུ་གི་དེ། ཤོ་ལོ་25་པ་དེ། 25་པ་འདི་སོང་། གཉིས་སོང་ང་། ཤོ་ལོ་25་པ་དེ། ད་བདག་ཏུ་འཛིན་པ་ལྡོག་པའི་ཕྱིར་ཕུང་པོ་ཁམས་སོགས་བསྟན་པ་ཡིན་ཞེས། ད་སེམས་ཙམ་པོ་ལ་གནས་ནས་ནི་བསྐལ་ཆེན་རྣམས་ཀྱིས་དེ་ཡང་སྤངས། ད་བསྐལ་པ་ཆེན་པོ་དེ་བྱང་ཆུབ་སེམས་དཔའ་དབུ་མ་པ་རྣམས་ཀྱིས། ཐེག་ཆེན་དང་དབུ་མ་པ་རྣམས་ཀྱིས་ཨེ་ནི། སེམས་ཙམ་པའི་ལྟ་བ་དེ་ཡང་ཨེ་ནི་འདོར་དགོས་རེད། འོ་ན། འོ་ན་ཨེ་ནི་མདོ་ལས། ཁམས་གསུམ་པོ་འདི་ནི་སེམས་ཙམ་མོ། མདོ་སྡེ་ས་བཅུ་པ་ལས་ཁམས་གསུམ་པོ་འདི་ནི་སེམས་ཙམ་མོ་གསུངས་པ་ལྟ་བུ། ཨེ་ནི་ཕྱི་དོན་བཀག་པའི་ཚིག་དེ་འདྲ་མི་འདུག་གས་ཟེར་ན། དེའི་དེ་དགོས་པའི་དབང་གིས་གསུངས་པ་ཙམ་རེད་མ་གཏོགས་ཕྱི་དོན་བཀག་ཡོད་མ་རེད་ཟེར་དེ་གསུང་གི་ཡོད་རེད། ད་སེམས་ཙམ་པའི་ཕྱི་དོན་བཀག་ཡོང་དུས་ཡི་གེ་བཏགས་དོན་བཙལ་ནས་ཕྱོགས་ཀྱི་ཆ་མེད་ཡོད་མ་རེད། ད་ཆ་མེད་མེད་པ་ཡིན་དུས་བཏགས་དོན་བཙལ་ཡོང་དུས་རྙེད་ཡ་མེད་པ་ཆགས་པ་རེད་པ། ཆ་ཤས་སོ་སོ་བཙལ་ཡོང་དུས་དྲུག་གི་ཅིག་ཅར་བསྐོར་བ་ན་20་པ་ཡིན་ན་གཅིག་ན་གསུངས་པ་ནང་བཞིན་རེད། ཕར་འདུག་སེ་བཙལ་ཡོང་དུས་ཙམ་ནས་རྙེད་ཡ་མེད་བསྡད་པ་དེ། བདེན་པ་འཚོལ་བ་རེད། བདེན་པ་འཚོལ་བ་ཡིན་དུས་ཙང་ནས་ཁོ་བདེན་པར་མ་གྲུབ་པ་ཡིན་དུས། བདེན་པ་འཚོལ་བའི་རིགས་པས་དཔྱད་ཡོང་དུས་མ་རྙེད་པ་དེ་ཐ་སྙད་དུ་མེད་པ་གྲུབ་ཐུབ་ཀྱི་མ་རེད། བདེན་པ་འཚོལ་བའི་ཚུལ་ལུགས་དེ་ནང་རྣམ་ཤེས་སྒང་བསམ་བློ་བཏང་པ་ཡིན་ནའི་རྣམ་ཤེས་རྙེད་ཡ་ཡོང་གི་མ་རེད། མ་བརྟགས་མ་དཔྱད་པའི་ངང་ནས་རྣམ་ཤེས་འཇོག་པ་ནང་བཞིན་ཕྱི་དོན་བཞག་ཆོག་གི་རེད། ད་འདི་གསུང་གི་ཡོད་རེད། བྱས་ན་ད་དབུ་མ་པའི་ལྟ་བ་འདི་གསུང་གི་ཡོད་རེད། སྤྱིར་དབུ་མ་པའི་ནང་ལ་ཡ་དཔེར་ན་ཞི་འཚོ་ཡབ་སྲས་ལྟ་བུ་སེམས་ཙམ་པའི་ལྟ་བ་འདི་ཞལ་གྱིས་བཞེས་པ་རེད། གཟུང་འཛིན་ལྟ་བ་ཕྲ་རགས་གསུམ་གསུངས་ནས་གང་ཟག་གི་བདག་མེད་གཅིག་གཟུང་འཛིན་གཉིས་སྟོང་གི་བདག་མེད་གཅིག་ཆོས་ཐམས་ཅད་བདེན་སྟོང་གི་བདག་མེད་གཅིག་གསུམ་གསུངས་རེད། Thank you.